རྙེད་སོང་བས། ཁ་སང་འདི་རེད་ད། བདེན་པ་བཞི་ཡོད་རྒྱུ་དེ། ནང་ཆོས་དྲིས་ལན་བློ་གསར་རེ་སྐོང་། སྟོན་པའི་གསུང་གི་བདུད་རྩི། 221། དཀྱིལ་དེ་ནས་མར། ད་མར་འགོ་བཙུགས་ཀྱི་ཡིན་ད། ད་ཁ་སང་ངས་ཞུ་ཡིན་པ། ད་ལན་ང་ཚོ་ནང་ཆོས་ངོ་སྤྲོད་དེ་བདེན་བཞི་ནས་བཟུང་སྟེ་ཞུ་ཡ་བྱས། ད་བདེན་པ་བཞི་ཟེར་ཡ་ཅིག་ཡོད་རེད། ཁྱེད་རང་ཚོ་ཐུགས་ལ་ཅིག་ཉན་ཨ། བདེན་པ་བཞི་ཡང་ཟེར་གི་རེད། འཕགས་པའི་བདེན་པ་བཞི་ཡང་ཟེར་གི་རེད། རེད་བ། ཨཱརྱ་ཅ་ག་རེ་ཟ། ཅཱར་ཨཱརྱ་སཏྱ་ཟེར་བྱས་ནས་འཕགས་པའི་བདེན་པ་བཞི་བྱས་རེད་བ། ད་འདི་བདེན་པ་བཞི་གསུང་ཡས་ཀྱི་བདེན་པ་དེ་ག་འདྲ་ཟེར་ནས་བཞག་དགོས་རེད་ལབ་ན། འཕགས་པ་ཟེར་ཡས་དེ་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་དགེ་འདུན་དཀོན་མཆོག་གི་གྲས། ལམ་བདེན་དང་འགོག་བདེན་གྱི་ཡོན་ཏན་ཐོབ་པའི་གང་ཟག་དེ་ཚོ་འཕགས་པའི་གང་ཟག་རེད། བྱས་ཙང་ཀ་འཕགས་པའི་གང་ཟག་དེ་ཚོའི་གི་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རིགས་ཀྱི་ཤེས་བྱ་དེ་ཚོ་སྡུག་བསྔལ་བའི་རང་བཞིན་སྡུག་བསྔལ་བདེན་པ་ཡིན་པ་གཟིགས་པ་ནང་བཞིན་དངོས་གནས་ཀྱི་སྡུག་བསྔལ་བདེན་པ་ཡིན་ཙང་། ཨ་ནི་འཕགས་པའི་བདེན་པ། སྡུག་བསྔལ་བདེན་པ་ལབ་དགོས། འཕགས་པ་རྣམས་ཀྱི་སྡུག་བསྔལ་དུ་གཟིགས་པ། འཕགས་པ་རྣམས་ཀྱི་སྡུག་བསྔལ་གྱི་བདེན་པར་གཟིགས་པ་ནང་བཞིན་སྡུག་བསྔལ་ཡིན་པ་ཡིན་ཙང་། སྡུག་བསྔལ་བའི་རང་བཞིན་ཡིན་ཙང་སྡུག་བདེན། ཀུན་འབྱུང་བདེན་པ། འཕགས་པ་རྣམས་ཀྱིས་སྡུག་བསྔལ་གང་ལས་བྱུང་བའི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་དེ། སྡུག་བསྔལ་ཀུན་འབྱུང་ས་ཀྱི་ཀུན་འབྱུང་བདེན་པ་ཡིན་པ་གཟིགས་པ་ནང་བཞིན་ཨ་ནི་ཡིན་ཙང་ཀུན་འབྱུང་བདེན་པ། ད་དེ་ནང་བཞིན་འགོག་བདེན། སྡུག་བསྔལ་འགོག་པའི་བྲལ་བའི་ཡོན་ཏན་དེ་སྡུག་བསྔལ་འགོག་པའི་འགོག་བདེན་གྱི་ཡོན་ཏན་ཡིན་པ་གཟིགས་པ་ནང་བཞིན་ཡིན་ཙང་འགོག་བདེན། དེ་ནང་བཞིན་ལམ་བདེན། འགོག་བདེན་ཐོབ་པའི་ཐར་ལམ། ཨ་ནི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བདག་མེད་མངོན་སུམ་དུ་རྟོགས་པའི་ལམ་རྣམས་འགོག་བདེན་ཐོབ་བྱེད་ཀྱི་ལམ་ཡང་དག་པ་ཡིན་པ་གཟིགས་པ་ནང་བཞིན་ཡིན་ཙང་ལམ་བདེན་ཟེར། བདེན་བདེན་ཟེར་དེ་རེད། བདེན་པ་བཞི། བདེན་པ་བཞི་ཞེས་པའི་བདེན་དེ་འཕགས་པ་རྣམས་ཀྱི་གཟིགས་ཚུལ་ལྟར་བདེན་པ་ལ་བདེན་ལབ་པ་རེད། བདེན་པ་གཉིས་ཀྱི་ནང་གི་བདེན་ཟེར་སྐད་ཆ་དེ་མ་རེད། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་སྐད་ཆ་དེ་མ་རེད། འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་བདེན་པ་ཡིན་པ། འོ་ད་འདུག་སེ་བྱས་ནས་དེ་ལ་བདེན་པ་བཞི་བྱས། བདེན་པ་བཞི་དེ་སྡེ་ཚན་གཉིས་ལ་བགོས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ནས་སྡེ་ཚན་གཅིག་འགོག་བདེན་དང་ལམ་བདེན་ཞེས་པའི་ཨ་ནི་གཅིག་གི་སྡེ་ཚན་གཅིག་བྱས་ནས་ཨ་ནི་སྡེ་ཚན་གཉིས་བགོས། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཞེས་པའི་བདེན་པ་དང་པོ་གཉིས་དེ་མིང་ག་རེ་བཏགས་ལབ་ན། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་བདེན་པ་ལབ་རེད། འཁོར་བ་ལ་འཇུག་སྟངས། འཁོར་བ་ལ་ཡ་སྐྱེ་སྟངས། འཁོར་བ་ལ་འཇུག་པའི་བདེན་པ་དང་པོ་གཉིས། སྡུག་བསྔལ་བདེན་པ། འགོག་བདེན་དང་ལམ་བདེན་གཉིས་དེ་འཁོར་བ་ལས་ལྡོག་པའི་དབང་དུ་བྱས་ནས་ཐར་པ་ཐོབ་ཚུལ་དང་འབྲེལ་བའི་བདེན་པ་གཉིས་རེད་སོང་ཨ། བདེན་པ་དང་པོ་གཉིས་དེ་ག་རེ། འཁོར་བ་ལ་འཁོར་སྟངས། འཁོར་བ་ལ་འཁོར་ཚུལ། འཁོར་བ་ལ་འཇུག་ཚུལ་དང་འབྲེལ་བའི་བདེན་པ་དང་བདེན་པ། འགོག་བདེན་དང་ལམ་བདེན་འདི་འཁོར་བ་ལས་ཐར་པའི་ཐར་པ་ཐོབ་ཚུལ་དང་འབྲེལ་བའི་ཨ་ནི་བདེན་པ་གཉིས་བྱས། ད་འདི་ནི་འདི་ཅིག་གསན་ཨ། བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བྱས་ནས་གཉིས་གསུང་ཡས་འདི་ག་རེ་བྱས་ནས་གསུངས་རེད་ཟེར་ན། ང་ཚོ་འགྲོ་བ་སེམས་ཅན་གྱི་སེམས་ཀྱི་ནང་ལ་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་ཞིག་འདུག་བ། སེམས་ནང་ལ་འདུག་བ། ཞོགས་ཀས་ནས་དགོང་དག་བར་དུ་ང་དཀའ་ངལ་མ་བྱུང་ན། ང་སྡུག་བསྔལ་མ་བྱུང་ན། ང་རང་ཚོ་ལ་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་དེ་ཡོད་ཙང་། བསམ་བློ་དེ་དང་འབྲེལ་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གསུངས། ཡང་ང་ཚོའི་སེམས་ཀྱི་ནང་ལ་སེམས་གཉིས་པ་ཅིག་ཡོད་རེད། གཉིས་པ་ག་རེ། ང་བདེ་བ་བྱུང་ན་བསམ་པའི་བསམ་བློ་ཅིག་ཡོད་རེད། བདེ་བ་བྱུང་ན་བསམ་པའི་བསམ་བློ་དང་བསྟུན་ནས་ཡང་བཅོམ་ལྡན་འདས་ཀྱིས་འགོག་བདེན་དང་ལམ་བདེན་གསུངས་རེད། དེ་འདྲ་ཡིན་པ་ཡིན་དུས་བདེན་པ་བཞི་དེ་འདུག་སེ་གཉིས་བགོ་བཤའ་བརྒྱབ་ནས་ང་ཚོའི་མིའི་བསམ་བློ་གཉིས་དང་བསྟུན་ནས་གསུངས་པ་རེད། དེ་ཤེས་དགོས་རེད་ད། དེ་ཤེས་ན་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་དེ་འགྲོ་བ་མིའི་སེམས་ཁམས་དང་མཐུན་པ་ཅིག་དང་འགྲོ་བ་མི་ལ་ཕན་ཐོགས་ཡོད་པ་ཅིག་འོ་དེ་ཆགས་ཀྱི་ཡོད་རེད། ད་འདིའི་སྐོར་དེ་བསྡད་ཟེར་ཏེ། ཤོག་གུ་221གི་ཐིག་ཕྲེང་དང་པོ་འདི་ནང་ལ་གཟིགས་ཤོག་ཨ། དེ་ཡང་ཐོག་མར་བདེན་བཞི་གསུངས་པ་ན། སེམས་ཅན་གྱི་དེ་འདུག་བ། དཔེ་ཆ་ནང་ལ་གཟིགས་ཨ། སེམས་ཅན་གྱི་སྡུག་བསྔལ་མི་འདོད་པའི་བསམ་བློ་འདུག་བ། སྡུག་བསྔལ་མ་བྱུང་ན་ཟེར་ཏེ། སེམས་ཅན་གྱི་སྡུག་བསྔལ་མི་འདོད་པའི་བསམ་བློ་དེ་དང་བསྟུན་ནས་བདེན་བཞི་ལས་བདེན་པ་དང་པོ་གཉིས་གསུངས་ཟེར་དུས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གསུངས་བྱས། དེ་ཡང་མི་འདོད་པའི་སྡུག་བསྔལ་ད་རེ་རེ་ནས་འགྲེལ་བཤད་རྒྱག་རེད། ང་སྡུག་བསྔལ་དགོས་ཀྱི་མི་འདུག་ཟེར་ནས་བསམ་བློ་ཡོད་ཙང་ད་སྡུག་བསྔལ་དེ་ཧ་གོ་དགོས་རེད་བ། དེ་ཡིན་ཙང་དེ་ཡང་མི་འདོད་པའི་སྡུག་བསྔལ་ངོ་ཆ་སྤྲོད་པའི་ཆེད་དུ་སྡུག་བསྔལ་བདེན་པ་དང་། དེའི་འབྱུང་ཁུངས་ཀྱི་རྒྱུ་ངོ་སྤྲོད་དུ་ཀུན་འབྱུང་བདེན་པ་གསུངས་བྱས་སྤེན་ཚེ་གི་རྟགས་བརྒྱབ། དེ་བར་དུ་སྤེན་ཚེ་གི་རྟགས་བརྒྱབ། འོ་ད་གཞུག་མ་ཁྱེད་རང་ཚོ་འདི་ཟེར་དགོས་རེད། བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་གསུང་ཡ་དེ། འགྲོ་བ་སེམས་ཅན་གྱི་བསམ་བློ་ག་རེ་དང་འབྲེལ་ནས་གསུངས་རེད་ཟེར་དུས་འདི་གསུང་ཐུབ་པ་བྱས། དེ་བཞིན་དུ་འདུག་བ། བདེ་བ་འདོད་པའི་བསམ་བློ་དང་བསྟུན་ནས། བདེན་པ་བཞི་ལས་བདེན་པ་ཕྱི་མ་གཉིས་གསུངས་ཟེར་དུས་ག་རེ། འགོག་བདེན་དང་ལམ་བདེན་གསུངས་རེད། ད། དེ་ཡང་ང་ཚོ་བདེ་བ་འདོད་པ་ལྟར་བདེ་བ་གང་ཡིན་ངོ་སྤྲོད་དུ་འགོག་བདེན། ད་ང་ཚོ་བདེ་བ་དགོས་ཀྱི་ཡོད་རེད། ད་བདེ་བ་དགོས་ཀྱི་ཡོད་ཙང་བདེ་བ་དངོས་གནས་དེ་ག་འདྲ་ཅིག་རེད་ཟེར་ནས་ཧ་གོ་ཡ་ཆེད་དུ་བཅོམ་ལྡན་འདས་ཀྱིས་འགོག་བདེན་དེ་རེད། ཁྱེད་རང་གིས་འགོག་བདེན་ཐོབ་ན་བདེ་བ་དངོས་གནས་དེ་ཐོབ་པ་རེད་གསུང་གི་ཡོད་རེད། བདེ་བ་དངོས་འགོག་བདེན་དུ་ཐོབ་པའི་ཐབས་གང་ཡིན་སྙམ་པ་ན་དེ་ངོ་སྤྲོད་དུ་ལམ་བདེན་གསུངས་པ་ཡིན། བཅོམ་ལྡན་འདས་ཀྱིས་ལམ་བདེན་གསུང་ཡ་དེ་བདེ་བ་དངོས་གནས་ཐོབ་ཡ་གི་ཐབས་ལམ་དེ་ངོ་སྤྲོད་ཀྱི་ཆེད་དུ་གསུངས་པ་རེད། སྤེན་ཚེ་གི་རྟགས་བརྒྱབ། འདི་དེའི་བསམ་བློ་གཉིས་པ་དང་བསྟུན་བྱས། ད་དེ་ནས་མདོར་ན། མདོར་ན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་གཞིར་བྱས་ནས་བདེན་པ་བཞི་བཀའ་སྩལ། འདོད་པའི་བདེ་བ་དང་མི་འདོད་པའི་སྡུག་བསྔལ་དེ་དག་འགྱུར་བ་ཡོད་པའི་མི་རྟག་པ་དང་རྒྱུ་དང་རྐྱེན་གྱིས་བྱས་པའི་ཆོས་ཡིན་ཙང་དེ་དག་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྱུང་ཙམ་དུ་གསུངས་ཤིང་། འདི་དག་རྒྱུ་རྐྱེན་ཙམ་གྱིས་བྱུང་བར་བརྟེན་རང་རང་གི་རྒྱུ་དང་རྐྱེན་གསུངས་པ་ཡིན། འོ་ད་འདི་ཡན་ཆད་ཀྱི་སྤེན་ཚེ་གི་རྟགས་རྒྱག་ད་འདི་ཡན་ཆད་དེ་ག་རེ་ཕྱིན་པ་རེད། སྤྱིར་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུང་ཡ་དེ་ག་རེ་བྱས་ནས་གསུངས་རེད་ཟེར་ཡ་དེ་ཚར་རེད། ད་རེ་རེ་ནས་འགྲོ་གི་རེད། ད་ད་རིང་ངེད་ཀྱི་ནང་ཆོས་ངོ་སྤྲོད་དེ་བདེན་བཞི་བྱས། བདེན་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ངོ་སྤྲོད་ཆ་ཚང་ཅིག་བྱས་བསམ་བསྡད་ཡོད། ད་དེ་ཡིན་དུས་ད་ང་ཚོ་དང་པོ་བདེན་པ་བཞི་སྦྱང་ཡོང་དུས། བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས་པ་ནང་བཞིན་སྡུག་བསྔལ་བདེན་པ་དེ་དང་པོ་ཤེས་པ་བྱེད་དགོས་རེད། རེད་བ། དེ་ཚར་ན་ཀུན་འབྱུང་བདེན་པ་དེ་ཤེས་པ་བྱེད། དེ་ཡིན་དུས་ད་སྡུག་བསྔལ་བདེན་པ་དེ་ཤེས་རྒྱུ་བྱས། སྡུག་བསྔལ་བདེན་པ་དེ་ལ་ཡང་ཨ་ནི་གསུམ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་གསུམ་ཡོད་རེད། འོ་ད་དེ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་དེ་དང་པོ་ཤེས་དགོས་རེད། དེ་འདྲ་ཡིན་ཙང་ཡ་གི། སྡུག་བསྔལ་གྱི་སྡུག་བསྔལ་ཟེར་བ། The suffering of suffering ཟེར་ཏེ་ད་དེ་རེད། བཟུང་བ། འདི་འགོ་བཙུགས་ཡས་དེ་འདི་འགོ་བཙུགས་རྒྱུ་བྱས་རེད། འོང་ཡ། ད་དང་པོ་ཉིད་ལ་ཡ། ཅུང་ཟད་གོ་བདེ་རུ་བྱས་ནས། ཡ་གི་འདི་གཅིག་སྟོན་བཞག་ན་ཡག་པོ་ཡོད་ས་རེད། ད་ཁྱེད་རང་ཚོ་ཤར་རྒྱག་ཕ་གི་གཟིགས་ཨ། རེད་བ། ཤར་རྒྱག་གཟིགས་ཨ། དང་པོ་འདི་འགྲིག་སོང་ཨ། The suffering of suffering བྱས། དང་པོ་འདི་རེད་ད། སྡུག་བསྔལ་བདེན་པ་ཟེར་ཏེ་ཤེས་དགོས་རེད། སྡུག་བསྔལ་བདེན་པ་ཟེར་ཡ་དེ། Truth of suffering ཟེར་དེ་རེད་བ། Truth of suffering ཟེར་དེ། ད་འདི་ནང་ལ་གསུམ་ཡོད་པའི་ནང་ནས་དང་པོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་རེད། ད་དེ་ལ་དང་པོ་གོ་བདེ་པོ་བྱས་ནས། དེ། དང་པོ་ང་ཚོ་འདི་ཤེས་དགོས་འདི། ད་བྱུང་ན་འདི་དངོས་གནས་བྱས་ན་ཁ་སང་། ད་ཁྱད་མི་འདུག་མ་འོངས་པ་དེབ་ཅིག་བཀྲམ་རྒྱུ་ཡོད་ས་དེ་ལ་ཡོད་རེད། བྱས་ན་འདི་སྐུ་པར་དེ་ཉར་ན་ཡག་པོ་བ་རེད། བྱས་ཙང་ད་བསྡད་འདུག་བ། ལེ་ཟར་ཡོད་མ་རེད་བ། སྐྱོན་མི་འདུག་ད་བསྡད་ཟེར་ཡ་ངས་མདའ་འདི་འཐེན་ཏེ། བསྡད་འདུག་བ། འདི་བདག་ཅག་གི་སྟོན་པ་རེད། རེད་སོང་བ། བདག་ཅག་གི་སྟོན་པ་ཁོང་ག་རེ་རེད་ལབ་ན། བདེན་པ་བཞི་གསུང་མཁན་གྱི་སྟོན་པ་དེ་ཁོང་བྱས། ད་ཁོང་གིས་བདེན་པ་བཞི་གསུངས་པའི་སྐབས་ལ་ག་འདྲ་གསུངས་རེད་ལབ་ན། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཡག་པོ་བྱས་ནས་ཤེས་པའི་ཆེད་དུ་འདི་གསུངས་རེད་དེ། སྲིན་པོ་འཇིགས་སུ་རུང་བ་གཅིག་གིས་སོ་ཡིས་ཟིན་བཞག་པའི་འཁོར་བ་ཟེར་དེ་རེད་ད། རེད་སོང་། འཁོར་བ་ཟེར་ན་འདི་ལ་ཟེར་བ་རེད། འདི་ལ་ཡ་ཨ་ནི་Wheel of Samsara ཟེར་གྱི་འདུག་བ། འཁོར་བ་ཟེར་ནས། འོ་ད་དེ་རེད། ད་དེ་འཁོར་བ་ཟེར་དེ་འདི་བཤད་པའི་སྐབས་ལ་ད། བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ངོ་སྤྲོད་གནང་གི་ཡོད་རེད། ད་སྡུག་བསྔལ་བདེན་པ་ཟེར་མཁན་དེ་ག་རེ་ག་རེ་རེད་ཟེར་ནས་སྐད་ཆ་བཤད་ཡོང་དུས། ང་རང་ཚོ་ནམ་རྒྱུན་དཔེར་ན་ཚ་བ་ཞེ་པོ་ཅིག་ཚ་གི་འདུག་བ། ད་ལྟ་ ཚ་བ་ཚིག་བསྡད་པའི་གི་དཀའ་ངལ་ཚོར་བ་སྡུག་བསྔལ་ཞིག་འདུག་བ། དེ་སྡུག་བསྔལ་གྱི་སྡུག་བསྔལ་རེད། ཡང་ཚ་བ་གི་རྐྱེན་བྱས་ཉི་མ་མགོ་ལ་ཤར་བའི་རྐྱེན་བྱས་ནས་མགོ་ན་ཟུག་བཏང་བ་ཡོད་རེད་བ། སྡུག་བསྔལ་རེད། དེ་ནང་བཞིན་གྱི་ཨ་ར་ཨུ་རུ་གི་ན་ཟུག་ཚང་མ་སྡུག་བསྔལ་རེད་བ། འདི་ཡིན་པ་ནང་བཞིན་བྱས་ནས་ང་ཚོ་འདི་ནང་ལ་ཡ་འཁོར་བའི་གི་འགྲོ་བ་རིགས་དྲུག་ཡོད་རེད། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་ད་འདི་ལྷ་ཡིན་པའི་སྐད་ཆ་རེད། ལྷ་ཡི་འགྲོ་བ། འདི་ལྷ་མ་ཡིན་པའི་སྐད་ཆ་རེད། འདི་མིའི་འགྲོ་བ་རེད། དེ་ནས་འདི་དམྱལ་བ་ག་ས་ཡི་དྭགས་ཀྱི་འགྲོ་བ་བྱས། འདི་དམྱལ་བ་བྱས། འདི་དུད་འགྲོ་རེད། དུད་འགྲོ། རེད་བ། ད་འདི་ཟེར་དུས་སྡུག་བསྔལ་གྱི་སྡུག་བསྔལ་ག་རེ་རེད་ཟེར་དུས་རྒྱ་ཆེན་པོ་ནས་བཤད་ཡོང་དུས། དཔེར་ན་དམྱལ་བ་ལ་ཡོད་པའི་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་ཡོད་པའི་བཀྲེས་ལྟོགས་ཀྱི་སྡུག་བསྔལ། དུད་འགྲོ་ལ་ཡོད་པའི་ཨ་ནི་གཅིག་གིས་གཅིག་ལ་གཅིག་ཟ་བའི་སྡུག་བསྔལ། ཨ་ནི་གཅིག་གིས་བསྐོར་ཞིང་གཅོད་པའི་སྡུག་བསྔལ། དེ་ནང་བཞིན་གྱི་མི་ལ་ཡོད་པའི་སྐྱེ་རྒ་ན་འཆི་ཡི་སྡུག་བསྔལ། ལྷ་མ་ཡིན་ལ་ཡོད་པའི་ལྷ་དང་འཐབ་ཡོང་དུས་དམག་བརྒྱབ་ནས་ཨ་ནི་གཅིག་བསད་པ་དང་གཏུབ་པ་དང་དེ་འདྲའི་གི་སྡུག་བསྔལ། ལྷ་དེ་ཚོ་བྲིས་ཏེ་ཡང་ལྷ་མ་ཡིན་མཉམ་དུ་དམག་བརྒྱབ་དུས་ཤི་མཁན་འགའ་ཤས་ད་ཡོད་རེད་དེ། མང་པོ་གཅིག་ལ་ཨ་ནི་རྨས་སྐྱོན་བཟོ་བའི་སྡུག་བསྔལ་ཡོད་རེད། དེའི་སྒང་ལ་ལྷ་དེ་ཚོ་ཤི་ཁ་ལ་མོ་དེ་ལ་ཨ་ནི་པའི་སེམས་ཁྲལ་སེམས་ལ་སྡུག་བསྔལ་ཆེན་པོ་ཅིག་ཡོད་རེད། འཆི་འཕོའི་སྡུག་བསྔལ། ཨོ་ད་དེ་ཚོ་བྲིས་ཏེ་གསུངས་རེད། ད་འདི་ནང་ནས། དེ། ད་འདི་ཚོ་བྲིས་ཏེ་ད་དཔེ། དམྱལ་བ་ལ་ཡིན་པ་ཡིན་ན་ཡང་ཚ་དམྱལ་ལ་སྐྱེས་སོང་ན་དཔེ་ད་ཁོ་རང་ཚ་བའི་སྡུག་བསྔལ་མུ་མཐའ་མེད་པ་མྱོང་ཡ། གྲང་དམྱལ་ལ་སྐྱེས་སོང་ན་གྲང་བའི་སྡུག་བསྔལ་མུ་མཐའ་མེད་པ་མྱོང་ཡ། ཉི་ཚེ་བའི་དམྱལ་བ་སྐྱེས་ན་དེ་ལ་དཔག་པའི་ཡང་སྡུག་བསྔལ་མྱོང་ཡ། ཨོ་དེ་འདྲས་ཀྱི་དཔེ། སྡུག་བསྔལ་མང་པོ་ཞེ་པོ་ཅིག་གི་ཨ་ནི་འདུག་བ། མཁྱེན་སོང་ང་། ཨོ་དེ་འདྲས་ཀྱི་སྡུག་བསྔལ་ཅིག་ཡོད་རེད། ཨོ་དེ་འདྲས་ཀྱི་ཚོར་བ་སྡུག་བསྔལ་གྱི་རིགས་གང་ཡིན་པ་ལ་ཨ་ནི་གཞི་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་ལབ་དགོས་པ་རེད། ད་འདི་ཚོ་དཔེར་ན་དམྱལ་བའི་སྡུག་བསྔལ་རེད་སོང་། དམྱལ་བའི་ལས་མཁན་གྱིས་ཨ་ནི་དེ་བྱས་པའི་སྡུག་བསྔལ། འོ་ད་འདི་འདྲས་ཀྱི་སྡུག་བསྔལ་མང་པོ་ཅིག་མྱོང་དགོས་ཡ་རེད་གོ་ར་བ། འོ་ད་དེ་འདྲས་ཡོད་རེད། བྱས་ཙང་འདི་འདྲས་ཡིན་པ་ཡིན་དུས་ཙམ་པ། ད་འདི་ནང་བཞིན་གྱི་ཨ་ནི་ཡི་དྭགས་ཀྱི་སྡུག་བསྔལ། རེད་བ། ད་འདི་ནང་བཞིན་གྱི་དུད་འགྲོའི་སྡུག་བསྔལ། དངོས་གནས་དུད་འགྲོ་འགའ་ཤས་དཔེ་མ་སྲིད་ཀྱི་མྱང་གི་འདུག་བ། བསྐོར་ཞིང་གཅོད་པའི་སྡུག་བསྔལ་ཟེར་ཏེ། འོ་ད་དེ་འདྲ་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་པ་ཡིན་དུས། འོ་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ཡིན་ན། འོ་ད་དེ་ཚོ་གྲས་དེ་ཚང་མ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཏེ་དེ་འདྲ་ཡིན་པ་རེད། ཨ་ལེ་འདི་རོབ་ཙམ་བྱས། ད་དཔེ་ཆ་ནང་ལ་ཅིག་གཟིགས་དང་དེ། འོ་ཡ། འགྲིག་སོང་ཨ། ད་འོ་ན། དང་པོ་སྡུག་བསྔལ་གྱི་བདེན་པ་གང་ཞེ་ན། འདུག་པས། རྙེད་སོང་ཨ། ཚོན་ཁྲ་ནག་པོ་བྲིས་འདུག་བ་དེ། འོ་ན་དང་པོ་སྡུག་བསྔལ་གྱི་བདེན་པ་གང་ཞེ་ན། དེ་ནི་རྒྱུ་ལས་དང་ཉོན་མོངས་ཀྱི་ཀུན་འབྱུང་བདེན་པ་ལས་བྱུང་བའི་འབྲས་བུ་སྡུག་བསྔལ་གསུམ་ཅི་རིགས་པ་ཞིག་ལ་ཟེར། ད་གཞུག་མ་འདི་འདྲ་ལབ་དགོས་རེད་ད། སྡུག་བསྔལ་བདེན་པ་ག་རེ་རེད་ཟེར་ན་ཚོར་བ་སྡུག་བསྔལ་རེད་དེ་འདྲ་ཟེར་རྒྱུ་ཡོད་མ་རེད། སྡུག་བསྔལ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ཡོང་དུས། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་གྱུར་བའི་སྒོ་ནས། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གང་ཡང་རུང་བ་ཞིག་ལ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ཟེར་གི་རེད། འོ་འདི་ཐུགས་ལ་ཡང་བཞག་དགོས་རེད། སྡུག་བསྔལ་གྱི་སྡུག་བསྔལ་མ་རེད། སྡུག་བསྔལ་བདེན་པ་ཟེར་དེ་དེ་ཟེར་གི་རེད་ཟེར། ད་དེ་འདྲ་ཡིན་ན་སྡུག་བསྔལ་གསུམ་ཟེར་ན་ག་རེ་ཟེར་ཏེ། སྡུག་བསྔལ་གསུམ་གང་ཞེ་ན། དང་པོ་སྡུག་བསྔལ་གྱི་སྡུག་བསྔལ་ནི། སྡུག་བསྔལ་གང་ཞིག་མྱོང་མ་ཐག་ནས་སྡུག་བསྔལ་གྱི་ཚོར་བ་སྐྱེ་བར་བྱེད་པ་རྣམས་ད། བྱས་ཙང་ཀ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ། The suffering of suffering ལབ་རོ། སྡུག་བསྔལ་དེ་མྱོང་ཡོང་དུས་ནས་ཕི་ལིང་རང་གི་ཐོག་ནས་ད་འདི་སྡུག་བསྔལ་རེད་ཧ་གོ་ཡ་ཞིག་འདུག་བ། འོ་དེ་ལ་ཟེར་གོ་རེད། སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གང་ཞིག་མྱོང་མ་ཐག་ནས་སྡུག་བསྔལ་གྱི་ཚོར་བ་སྐྱེ་བར་བྱེད་པ་རྣམས་ཏེ། དཔེར་ན། མགོ་ན་བ་དང་གྲོད་པ་ན་བ་སོགས་ཚོར་བ་སྡུག་བསྔལ་མྱོང་བཞིན་པ་རྣམས་ཡིན། ད་མགོ་ན་ཡ། གྲོད་པ་ན་ཡ། དེ་ནས་དེ་ནང་བཞིན་གྱི་ད་ཅིག་མང་པོ་ཅིག་ཡོད་རེད། འོ་ད་དེ་ཚོ་གྲས་རེད་ཟེར་བ་རེད། སྡུག་བསྔལ་མྱོང་བཞིན་པ་རྣམས་ཡིན། གཉིས་པ་འགྱུར་བའི་སྡུག་བསྔལ་ནི། ད་འགྱུར་བའི་སྡུག་བསྔལ་ཟེར་ན་ག་འདྲ་ཅིག་རེད་ཟེར་ན། གང་ཞིག་མྱོང་བ་ན་ལམ་སེང་ཚོར་བ་སྡུག་བསྔལ་མི་མྱོང་བ། བདེ་བ་ལྟ་བུར་མྱོང་ཡང་། དེ་མུ་མཐུད་ནས་མྱོང་བ་ན་རིམ་གྱིས་སྡུག་བསྔལ་དུ་འགྱུར་འགྲོ་བས་འགྱུར་བའི་སྡུག་བསྔལ། བྱས་ཙང་ཀ། གང་ཞིག་མྱོང་བ་ན་ལམ་སང་ཚོར་བ་སྡུག་བསྔལ་མྱོང་གི་ཡོད་མ་རེད། ཡིན་ན་ཡང་མུ་མཐུད་ནས་དེའི་ཚོར་བ་དེ་ལ་བརྟེན་བསྡད་ན་ཨ་ནི་ཅིག་གི་སྡུག་བསྔལ་ལ་ཡ་འགྱུར་བ་འགྲོ་མཁན། འོ་དེ་འདྲས་ཅིག་ལ་ཡ་ཨ་ནི་ཟེར་གི་ཡོད་རེད་ཟེར་བ་རེད། དཔེ་ཅིག་ཆ་བཞག་པ་ཡིན་ན། ད་དཔེར་ན་ང་རང་ཚོ་འགྲོ་བ་མི་རེད་བ། ད་འགྲོ་བ་མི་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་འགྲོ་བ་མི་ལབ་ཡོང་དུས། ཨ་ནི་ངན་སོང་གི་སྡུག་བསྔལ་ལ་ལྟོས་ན་གང་ལ་གང་འཚམ་གྱི་བདེ་བ་མང་པོ་ཅིག་ཡོད་རེད་བ། ཡོད་རེད་དེ་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ན། ང་ཚོ་འགྲོ་བ་མི་རྣམས་ཀྱིས་ཅིག་ཟས་གོས་གནས་མལ་ལོངས་སྤྱོད་ལ་བརྟེན་པའི་གནས་སྐབས་གནས་སྐབས་ཀྱི་བདེ་སྐྱིད་འདི། འཕྲལ་སེལ་གྱི་བདེ་བ་རེད། འདི་བདེ་བ་ངོ་མ་དེ་མ་རེད། འོ་འདི་གསུང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་གནམ་གཤིས་ཚ་པོ་ཞེ་པོ་ཅིག་གི་སྐབས་ལ་ཚ་བའི་སྡུག་བསྔལ་དཔེ་ཆེན་པོ་འདུག་བ། འདི་ང་ཚོ་ལམ་སང་ཚ་བའི་སྡུག་བསྔལ་ཡིན་པ་མྱོང་གི་འདུག་བ། ད་ཚ་པོ་ཞེ་པོ་འདུག་ཟེར་ཡོང་དུས་རླུང་འཁོར་འདྲ་བོ་དེ་འདྲ་གྲང་མོ་ཞེ་པོ་ཅིག་བཏང་ཡིན་ན། ཁ་ཐུག་དེ་ལ་བསིལ་སང་སང་ར་བྱས་ནས་སྐྱིད་པོ་ཞེ་པོ་ཅིག་འདུག་བ། འདུག་བ། ཚ་བ་ཞེ་པོ་ཡོད་པའི་ཁ་ཐུག་དེ་ལ་ཆུ་གྲང་མོ་གྲང་རྐྱང་འཁྱག་སྒམ་ནས་ཡོད་རྒྱུ་ཆུ་གྲང་མོ་གྲང་རྐྱང་ཅིག་ཧོབ་ཏུ་བཏུང་ན། གྲང་སིལ་སིལ་ར་བྱས་བྱས་སྐྱིད་སྣང་འདྲ་ཅིག་འདུག་བ། ད་དེ་ཆུ་གྲང་མོ་དེ་མུ་མཐུད་ནས་བཏུང་དང་། གང་འཚམ་ཞིག་གུ་གྲོད་ཁོག་བཤལ་ཡོང་རེད་བ། ད་འདི་ག་རེ་རེད་འདུག་ཆུ་གྲང་མོ་འདི་གི་བདེ་བ་འདུག་བསམ་གི་ཡོད་རེད་དེ། ཁོ་ལ་མུ་མཐུད་ནས་ལོངས་སྤྱོད་ཡོང་དུས་ཡང་སྡུག་བསྔལ་སྐྱེ་ཡ་ཆགས་ཀྱི་འདུག་བ། རླུང་འཁོར་གྲང་མོ་ཞེ་པོ་ཅིག་བཏང་ནས་དང་པོ་དེ་ལ་ཁ་སང་ངས་དེ་ཤ་ཕ་གི་ག་ཚོད་རེད། མགྲོན་ཁང་ནང་ལ་བརྟག་དཔྱད་བྱས་ར་བ། ཚ་བ་ཞེ་པོ་སླེབས་ཡོང་དུས་ཙམ་པ་རླུང་འཁོར་དེ་ཨང་ཀི་16་དེ་བ་བཞག་ཡོང་དུས་གྲང་སིང་སིང་ཆགས་ནས་སྐྱིད་པོ་ཞེ་པོ་ཅིག་འདུག་བ། ད་གྲང་སིང་སིང་འདུག་བསམ་ནས་དགའ་རོགས་བསྡད་ཡོང་དུས་16་དེ་རང་འཇགས་བཞག་ནས་དགའ་རོགས་བསྡད་ན་ནི་གང་འཚམ་ཞིག་གུ་གྲོད་ཁོག་སྒུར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 ་བྱས་བྱས། ད་དེ་ནས་ཡང་16་དེ་ཡར་སྤར་དགོས་ཀྱི་རེད། 17 18 27 28་དེ་ཡར་སྤར་དགོས་ཀྱི་འདུག་བ། བྱས་ཙང་འདི་ག་རེ་རེད་ལབ་ན། དེ་ཚོ་ཚང་མ་ཁ་ཐུག་ཁ་ཐུག་ལ་ཚོར་བ་བདེ་ཉམས་བདེ་ཉམས་འདྲ་བོ་ཅིག་ཡོང་བསྡད་པ་ཅིག་ལ། ཁོ་ཡུན་རིང་པོ་ཅིག་བལྟས་ན། ཁོས་ད་ག་རང་གི་རྐྱེན་བྱས་ནས་སྡུག་བསྔལ་སླེབས་བསྡད་ཡ། འོ་དེ་རེད། ད་འདི་དཔེ་མཚོན་གཅིག་བྱས། ད་བཅོམ་ལྡན་འདས་ཀྱིས་དཔེ་མཚོན་འགའ་ཤས་ཅིག་གསུངས་ཡོད་རེད། དེ་འདི་ནང་ལ་ཡ་གཟིགས་དང་དེ། འོ་དེ་གཟིགས་ཨ། ཨ་ལས་འདི་ཡིན་ད། ཤོག་གྲངས་22་ཀྱི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་འདི་ལ། ཁ་ཚོ་གསུམ་པ་འདི་ལ། དྲོད་པ་རྟོགས་པས་སྡུག་བསྔལ་ལས་གྲོལ་ཏེ་གནས་སྐབས་བདེ་བ་ལྟ་བུ་ཡོད། དཔེར་མ་རེད། ཐིག་ཕྲེང་བཞི་པ་ཡིན་ད། 22་ཀྱི་ཐིག་ཕྲེང་བཞི་པ། དཔེར་ན་དུག་ཅན་གྱི་ཁ་ལག་ཟོས་པ་ན། མ་རེད། ད་གིན་དེ་ལས་སོང་བ་འདི་རེད། དཔེར་ན་དུག་ཅན་གྱི་ཁ་ལག་ཟོས་པ་ན། དྲོད་པ་རྟོགས་པས་སྡུག་བསྔལ་ལས་གྲོལ་ཏེ་གནས་སྐབས་བདེ་བ་ལྟ་བུ་ཡོད་ཀྱང་གང་འཚམ་ནས་དུག་གཟེར་ལངས་ཏེ་སྡུག་བསྔལ་མྱོང་བ་ལྟ་བུ། དཔེ་མཚོན་ཡག་པོ་འདུག་བ། གྲོད་ཁོག་ཞེ་པོ་ཅིག་ལྟོགས་པའི་ཁ་ཐུག་དེ་ལ་ཁ་ལག་དྲན་གྱི་འདུག་བ། ད་ཁ་ལག་དྲན་ཡོང་དུས་མི་གཅིག་གིས་ཀྱག་ཀྱག་བྱས་ནས་ཧ་མ་གོ་བ་བྱས་ནས་དུག་བླུགས་བཞག་པའི་ཁ་ལག་སྤྲད་ན། ད་གྲོད་ཁོག་ལྟོགས་བསྡད་པའི་ཁ་ཐུག་དེ་ལ་ལྟོགས་ཟུག་དེ། ལྟོགས་ཟུག་དེ་གི་སྡུག་བསྔལ་ཤུགས་ཆེ་དྲགས་ནས། ཁ་ལག་ཅིག་འདུག་ཟ་རྒྱུ་བྱུང་བ་ཡིན་ན་ལྟོགས་ཟུག་དེ་འཇོམས་འགྲོ་གི་ཡོད་ཙང་སྐྱིད་པོ་ཡོད་རེད་བ། བདེ་བ་ཡོད་རེད་བ། བྱས་ཙང་དུག་ཡོད་པའི་ཁ་ལག་ཅིག་འདུག་ཟ་དུས། དང་པོ་དེ་གྲོད་ཁོག་རྒྱགས་ཡོང་དུས་སྐྱིད་པོ་ཞེ་པོ་ཡོད་རེད། གང་འཚམ་གཞུག་གུ་དུག་དེ་ཡར་ལངས་ཡོང་དུས་ཨ་ནི་ན་ཟུག་ཞེ་པོ་བཏང་དགོས་དེ། དེ་ནང་བཞིན་གཅིག་བྱས། ད་དེ་གཞུག་གུ་དེ་དེ། གཞན་ཡང་མདོ་ལས་གསུངས་པ་ལྟར། གཟུགས་སྒྲ་དྲི་རོ་རེག་བྱ་ལ་བརྟེན་པའི་གནས་སྐབས་ཀྱི་བདེ་བའི་རིགས་རྣམས་གསུངས་འདུག་བ། ད་དངོས་གནས་དྲང་གནས་རེད། དཔེར་ན་ང་རང་ཚོ་བདེ་བ་ལ་ཡ་འབུ་ཞེ་དྲག་མི་འདུག་ག་རེ་ར་ཅིག་ཡིན་ན། གཅིག་ནས་ནི་ཚ་བ་འདི་གི་ཡིན་པ་འདྲ། གཉིས་ནས་ནི་ད་བདེ་བ་བས་འབུ་དང་བཅས་པ་ཟ་གི་ཡོད་དུས། བྱ་བྱིའུ་ཡང་ཞེ་དྲག་མཐོང་ཡ་མི་འདུག་ཁྱི་དེ་ཚོ་ཞེ་དྲག་མཐོང་ཡ་མི་འདུག་བྱས་ཙང་ད་འདི་ཡིན་དུས་ཙམ་པ། ད་དེ་བྱས་ཙང་ཀ། གལ་ཏེ་འབུ་འདི་འདྲ་ཡོད་པ་ཡིན་ན། བདེ་བ་གཅིག་ལ་ཡ་མར་མེ་འདུག་སྤར་བཞག་རེད་བ། ད་འབུ་འདི་པད་མར་མེ་འདི་གི་འོད་གཟུགས་ཁ་དོག་འདི་ཚོ་ལ་ཆགས། ཨ་ནི་དེ་ནི་འབུ་འདི་པད་རྒྱུག་ཡོང་གི་འདུག་བ། ད་རྒྱུགས་ཡོང་དུས་ཨ་ནི་ཕ་གིའི་འགྲམ་དེ་སླེབས་དུས་སྐྱིད་པོ་འདྲ་ཞིག་འདུག་ཟེར་བྱས་ནས་གང་འཚམ་གཞུག་གུ་དེ། མི་ཤེས་པའི་རྨོངས་པ་གི་རྐྱེན་པས་སྐྱིད་པོ་དེ་ལ་ཆགས་ནས་སྐྱིད་པོ་མ་ཡིན་པ་ལ་བདེ་སྐྱིད་ངོ་མ་མ་ཡིན་པ་ལ་བདེ་སྐྱིད་དུ་བསམ་ནས་ཡུན་རིང་པོ་བསྟེན་ཡོང་དུས་ཚོགས་ཤོག་ཟེར་ནས་ཤི་འགྲོ་གི་འདུག་བ་འབུ་དེ། རེད་བ། འོ་ད་དེ་ཚོ་གྲས་དེ་ག་རེ་རེད་ཟེར་ན། གནས་སྐབས་ཀྱི་བདེ་བ། བཅོམ་ལྡན་འདས་ཀྱི་གསུང་རབ་ནང་ལ་འགྱུར་བའི་སྡུག་བསྔལ་གསུང་ཡ་དེ་རེད་ད། འགྱུར་བའི་སྡུག་བསྔལ་ཟེར་དེ་རེད། ད་དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། གཟུགས་ལ་ཆགས་པའི་དབང་གིས་སྡུག་བསྔལ་བྱུང་བ། སྒྲ་ལ་ཆགས་པ། དྲི་ལ་ཆགས་པ། རོ་ལ་ཆགས་པ། རེག་བྱ་ལ་ཆགས་པ་ཨ་ནི་མང་པོ་ཡོད་རེད་བ། དེ་གི་དེ་ཚོ་དེ་བྱས། ད་ང་རང་ཚོ་འཇིག་རྟེན་གྱི་སྤྱི་ཚོགས་ནང་ལ་ལྟོས་དང་། དཔེར་ན། མི་གྲོགས་པོ་མ་ཡིན་པ་ཅིག་གྲོགས་པོ་གསར་པ་ཆགས་ནས་གནས་སྐབས་པའི་བདེ་བ་བྱུང་བ། ཡང་གང་འཚམ་གཞུག་གུ་དེ་ལ་ཨ་ནི་ལྟ་བ་དང་སྤྱོད་པ་ལ་སོགས་པ་གང་མ་འཆམ་པའི་ཐོག་ནས་དཀའ་ངལ་མང་པོ་ཞིག་སླེབས་ཡོང་དུས་ཨ་ཁ་ངས་ད་གིན་གྲོགས་པོ་བཟོས་པ་དེ་འགྲིག་མི་འདུག་བསམ་བྱས་ཡང་ཅིག་གི་དཀའ་ངལ་འཕྲད་ནས་འགྱོད་པ་སྐྱེ་ཡ་དེ་འདྲ་ཡོང་གི་འདུག་བ། ད་དེ་ནང་བཞིན་བྱས་ནས། དཔེར་ན་སོ་སོ་ཁང་པ་འདྲ་པོ་ཅིག་གསར་པ་ཅིག་ལ་དང་པོ་འགྲོ་དུས་ཙམ་པ། ཁང་པ་དཔེ་སྐྱིད་མདོག་ཁ་པོ་ཡིན་མདོག་ཁ་པོ་མཐོང་འགྲོ། ད་ཕ་གི་ནང་ལ་སླེབས་ཚར་ས་ལ་བདེ་སྐྱིད་བྱས། ཡང་དགོང་དག་ག་རེ་རེ་བྱས་ཡིན་ན་གདོན་འདྲེ་འདུག་ཟེར་ཡ་འདྲ་པོ་དེ་འདྲས་བྱས་བྱས་ད་ཁང་པ་སྤོས་དགོས་ཟེར་དགོས་དེ་འདྲས་ཡོང་གི་འདུག་བ། ད་དེ་ནང་བཞིན་བྱས་ནས་ད་མང་པོ་ཡོད་རེད། ད་ལྷག་པར་དུ་ང་རང་ཚོ་ཁྱིམ་པ་ཚོ་ཡིན་ན། འགྱུར་བའི་སྡུག་བསྔལ་གྱི་ཉམས་མྱོང་ཆེ་ཤོས་ཁྱེད་རང་ཚོ་ལ་ཡོད་རེད་ད། བྱས་ཙང་སོ་སོའི་མི་ཚེ་ནང་ལ་དང་པོ་ཆང་ས་མ་བརྒྱབ་གོང་གི་གནས་ཚུལ། ཆང་ས་འདུག་སེ་བརྒྱབ་ཚར་ལ་པའི་སྐྱིད་སྣང་བདེ་བ་ག་འདྲས་ཡོང་གི་ཡོད་པ། ཆང་ས་དེ་གྱད་དེ་བརྒྱབ་པའི་བརྒྱབ་ཡ་དེ་བདེ་སྐྱིད་དོན་དག་ལ་བརྒྱབ་པ་རེད་དེ། ཆང་ས་བརྒྱབ་ཚར་བའི་གཞུག་གུ་དེ་ལ་ཡ། དཔེར་ན་མི་གཅིག་གིས་ནམ་རྒྱུན་ཆང་ས་མ་བརྒྱབ་གོང་ལ་མི་གཅིག་གི་འགན་མ་གཏོགས་འཁྱེར་མི་དགོས་དུས་ཆང་ས་བརྒྱབ་པའི་ཁ་ཐུག་དེ་ལ་མི་གཉིས་ཀྱི་འགན་འཁྱེར་དགོས་པ་རེད། སྤུ་གུ་སྐྱེས་ཡོང་དུས་སྤུ་གུ་གསུམ་བཞི་ལྔ་ག་ཚོད་སྐྱེས་ན་ལས་འགན་མང་རུ་མང་རུ་འགྲོ་གི་རེད། རེད་བ། ད་དེ་འདྲའི་གང་འཚམ་གཞུག་གུ་ད་ལས་འགན་དེ་ལ་ཡང་ནམ་རྒྱུན་མི་གཅིག་གི་དུག་ལོག་མ་གཏོགས་བསམ་བཏང་གི་མ་རེད། ད་མི་བཞི་ལྔ་གི་དུག་ལོག་དེ་ནང་བཞིན་ཉལ་ཆས། དེ་ནང་བཞིན་ཟ་ཡག་དེ་ནང་བཞིན་བཏུང་ཡག་ད་སྤུ་གུ་སློབ་གྲྭ་བཏང་དགོས་རེད་ཟེར་ཡག་ད་སྤུ་གུ་དེ་ཚོ་སློབ་གྲྭ་རུ་སྡོད་དུས་ཡང་སྤུ་གུ་དེ་ཚོ་ཕར་ཚུར་ཅིག་བྱས་ནས་ལྷམ་གོག་ཡག་ག་དགོས་ཡོད་ཟེར་ཡག་འདྲ་བོ། དུག་ལོག་ཡག་ག་དགོས་ཡོད་ཟེར་ཡག་འདྲ་བོ། ད་དེ་ནས་དེ་ནས་མར་ཀོ་ལེཇ་ལ་འགྲོ་བའི་ཁ་ཐུག་དེ་ལ་སྦག་སྦག་དགོས་ཡོད་ཟེར་ཡག་འདྲ་བོ། ད་དེ་རེད་པ། ད་མགོ་ན་བཅུག་ཡག་གི་གནས་ཚུལ་མང་པོ་ཅིག་འདུག་བ། འོ་དེ་ག་འདྲས་བྱུང་བ་རེད་ལབ་ཡོང་དུས་ད་གིན་དང་པོའི་གི་ཕ་གི་ཅིག་གི་གནས་སྐབས་ཀྱི་བདེ་སྐྱིད་དེ་བདེ་སྐྱིད་ངོ་མ་ཅིག་རེད་བསམ་པའི་དེ་འཁྲུལ་ནས་བདེ་བ་དེ་ལ་ཆགས་ནས་ཐག་གཅོད་ཅིག་བྱེད་ཡོང་དུས་ཨ་ནི་བདེ་བ་དེ་གི་རྐྱེན་བྱས་ནས་ད་མང་པོ་ཅིག་ད་སྡུག་བསྔལ་སླེབས་བསྡད་ཡ་ཅིག་ཡོང་གི་ཡོད་རེད་ད། འདུག་འདུག་ཟེར་ནས་མི་ཚེ་གང་པོ་ཨ་ནི་སྡུག་བསྔལ་མྱོང་ཡ་བྱུང་གི་འདུག་བ། བྱས་ཙང་འདི་འདྲ་ཅིག་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འགྱུར་བའི་སྡུག་བསྔལ་ཟེར་དེ་དེ་འདྲ་ཅིག་རེད། དཔེར་ན་ང་ཚོ་འདི་འདྲ་ཅིག་འདུག་ཉམས་མྱོང་ཅིག་ག་རེ་བྱུང་སོང་ལབ་ན། ང་ཐའི་ལེན་ལ་འགྲོ་དུས་སྐུ་ཞབས་ཅིག་ང་ལ་དྲི་བ་བཏང་སོང་། གྲྭ་པ་ཆུང་ཆུང་ནས་གྲྭ་པ་བྱས་ན་ཡག་ག་ཡོད་ན། ཆང་ས་བརྒྱབ་ཚར་མི་ཚེ་གི་སྐྱིད་སྡུག་མྱོང་ཚར་ནས་གྲྭ་པ་བྱས་ན་ཡག་ག་ཡོད་ན། ང་དྲི་བ་ཅིག་བཏང་སོང་། བྱས་ཙང་ཀ་ངེས་འབྱུང་གི་བློ་མགྱོགས་པོ་སྐྱེ་ཡག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཧ་ལམ་སྐྱིད་སྡུག་མང་པོ་མྱོང་བའི་མི་འདི་ཨ་ནི་གྲྭ་པ་ཅིག་བྱེད་དུས་ཞེ་པོ་ཡག་པོ་བྱེད་ཐུབ་ཡ་ཅིག་ཡོང་གི་འདུག་བ། ཁོ་སྐྱིད་སྡུག་མང་པོ་མྱོང་ཚར་བ། གྲྭ་པ་ཆུང་ཆུང་དེ་ཚོ་སྤྲད་དེ་དང་པོ་གྲྭ་པ་བྱེད་དུས་ཙམ་པ་ཧ་གོ་གི་ཡོད་མ་རེད་བ། གྲྭ་པ་བྱས་ན་ག་རེ་ཡོད་དང་མེད་དང་འདི་ཚོ་ད་ཕ་མ་གིས་ཡག་པོ་ཡོད་རེད་ལབ། ཁོ་རང་སྐྱེ་བ་སྔ་མ་བསོད་ནམས་ཀྱི་འདི་འདྲ་ཅིག་གི་ཐོག་ནས་ཁ་ཐུག་དེ་གྲྭ་པ་བྱེད་དགོས་རེད་བ། འགའ་ཤས་ནི་ད་མུ་མཐུད་ནས་གྲྭ་པ་བྱས་ནས་ཡག་པོ་ཆགས་ཀྱི་འདུག་བ། འགའ་ཤས་ཆུང་ཆུང་གྲྭ་པ་བྱས་ནས་གང་འཚམ་ཞིག་ལོ་17་18་དེ་བ་སླེབས་ཡོང་དུས་ཨ་ནི་བསམ་བློ་འཁྲུག་འོ་དེ་འདྲ་བྱས་ནས་ཨ་ནི་གྲྭ་པ་ལོག་འགྲོ་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་བྱུང་། དཀའ་ངལ་འཕྲད་ཡ་ཡང་ཡོང་གི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཁྱིམ་པ་རིགས་གཅིག་སྐྱིད་སྡུག་མང་པོ་མྱོང་ནས་གྲྭ་པ་བྱེད་དུས་ཡག་པོ་ཆགས་ཡ་དེ་ག་རེ་ལབ་ན། ཁོ་ལ་སྡུག་བསྔལ་གྱི་སྡུག་བསྔལ་གྱི་ཉམས་མྱོང་ངོ་སྤྲོད་སྒང་ལ། འགྱུར་བའི་སྡུག་བསྔལ་གྱི་ཉམས་མྱོང་ངོ་སྤྲོད་དཔེ་ཡག་པོ་ཡོད་རེད། གྲྭ་པ་ཆུང་ཆུང་འདི་ཚོ་ཡར་ཆེན་པོ་ཆགས་ནས་ལོག་འགྲོ་མཁན་འདི་ཚོ་ལ། སྡུག་བསྔལ་གྱི་སྡུག་བསྔལ་ངོ་སྤྲོད་ཡོད་རེད་དེ། འགྱུར་བའི་སྡུག་བསྔལ་གྱི་ངོ་སྤྲོད་ཡོད་མ་རེད། ད་འདི་བདེ་བ་ཡིན་ས་རེད་ཅེས་ནས་འཁྲུགས་ནས་དེ་འདྲ་གྲྭ་པ་ལོག་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དངོས་གནས་བྱས་ན། སྡུག་བསྔལ་གྱི་སྡུག་བསྔལ་མ་ཟད་འགྱུར་བའི་སྡུག་བསྔལ་དེ་ལ་ཨ་ནི་ངེས་འབྱུང་ཡག་པོ་སྐྱེ་དགོས་རེད། ཨོ་དེ་གསུང་གི་འདུག་བ། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་གིས་ཡང་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་འདི་མང་པོ་གསུང་གི་འདུག་དེ་ཞེ་པོ་ཅིག་ལོ་རྒྱུས་དང་སྦྲགས་ནས་ཞེ་པོ་གསུངས་སོང་། སྔོན་མ་རྒན་ཁོ་རང་གིས་འདི་འདྲའི་ཚོར་བ་བྱུང་གསུང་གི་འདུག་གདན་ས་སྡེ་བ་ལ་ཡ་ཨ་ནི་རྡོབ་རྡོབ་ཟེར་མཁན་རིགས་ཅིག་ཡོད་རེད། དཔེ་ཆ་བ་ཟེར་མཁན་རིགས་ཅིག་ཡོད་རེད། ད་རྒན་ཁོང་ཚོ་དཔེ་ཆ་བ་རེད་འདུག་དེ་ནི་དཔེ་ཆ་ཞེ་པོ་ཅིག་དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད། མཚམས་མཚམས་དཔེ་མཚམས་ལ་ཕྱིན། ཨ་ནི་ཡ་གི་རི་སྒང་ལ་བསྡད། ཨ་ནི་དཔེ་ཆ་བློ་འཛིན་བྱས་དཀའ་ལས་རྒྱག་ད་དཔེ་མཚམས་ལ་འགྲོ་བའི་རོགས་པ་བྱེད་མཁན་གྱི་རྡོབ་རྡོབ་དེ་ཚོ་མ་གིའི་འོག་ལ་དཔེ་སྤྲོ་སྐྱིད་བཏང་ནས། ཇ་དེ་ཚོ་བཟོས། ཁ་ལག་དེ་ཚོ་བཟོས། རྩེད་མོ་དེ་ཚོ་རྩེས། ཁོ་གྲྭ་པ་རྡོབ་རྡོབ་ཡིན་ཙང་དཔེ་ཁོ་རང་ཤུགས་དེ་ཚོ་ཅང་ཞེ་པོ་བྱེད་དགོས་རོ། རྒན་ཡ་གི་དཔེ་ཆ་ལྟ་གི་ལྟ་གི་མར་མིག་ལྟ་ཤོར་གི་འདུག་ས། འོ་ཧོ་ཁོ་ཚོ་སྐྱིད་པ་ལ། ད་ཡང་མར་ཅིག་འགྲོ་དགོས་མེད་འགྲོ་དྲན་གི། ཡང་ཅིག་དཔེ་དེ་འདྲ་བྱེད་མྱོང་ཡོད། བྱས་ཙང་འདི་གི་འགྱུར་བའི་སྡུག་བསྔལ་ར་སྤྲོད་ཡག་པོ་མ་བྱུང་བའི་གི་རྟགས་མཚན་དེ་དེ་འདྲ་ཡོང་གི་འདུག་གལ་ཏེ་འདི་ཁ་ཐུག་དེ་ལ་ཨ་ནི་སོ་སོའི་དགེ་རྒན་གྱི་བཀའ་དེ་ཡག་པོ་ཅིག་བརྩིས་མེད་པ་བྱས་སོ་སོ་རང་མོས་སྒང་ལ་ཕྱིན་པ་ཡིན་ན། ད་རྡོབ་རྡོབ་དེ་ཚོ་མཉམ་དུ་འཁྲབ་བསྡད་ཀྱི་རེད་བ། ཨ་ནི་དཔེ་ཆ་ཡག་པོ་ཤེས་ཡ་ཡོད་མ་རེད་བ། རེད་བ། ཨོ་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་ཙང་ད་ད་ལྟ་ང་ཚོ་དཔེ་ཆ་དེ་དུས་ང་ཚོ་ཆུང་ཆུང་རེད། དཔེ་ཆ་ལྟ་བསྡད་ཡོད་རེད་བ། ད་ཁྱེད་རང་ཚོ་ད་ལྟ་དཀའ་ལས་ཡོད་རེད་ད། སྡེ་བ་གཅིག་ཕྱི་ལོགས་སྡེ་བ་འགྲོ་ཡོང་དུས་དཔེ་ཁྱིམ་པ་འདི་ཚོ་དཔེ་སྐྱིད་མདོག་ཁ་པོ་རེ་བྱས་ནས་བསྡད་བསྡད་པ་དང་དེ་འདྲས་མང་པོ་མཐོང་ཡ་ཡོད་རེད། དུག་ལོག་འདྲ་མི་འདྲ་དཔེ་ཡིན་མདོག་ཁ་པོ་རེ་འདྲ་གོན་ནས། ང་ཚོ་དུག་ལོག་དམར་པོ་མ་གཏོགས་གོན་ཡ། དམར་པོ་དང་སེར་པོ་མི་ཚེ་གང་ཙམ། ད་ཁོང་ཚོ་ཡིན་ན་ཡང་མེ་ཏོག་ཡོད་རྒྱུ་མེད་རྒྱུ་ཚོན་ཁྲ་འདྲ་མི་འདྲ་ཞེ་པོ་དེ་འདྲ་གོན་ཡ་ཡོད་རེད། ད་ཁྱེད་རང་ཚོ་རེད་བ། བྱས་ཙང་ད་གྲྭ་པ་དེ་ཚོ་འགྲོ་ཡོང་དུས་སྐབས་རེ་དུག་ལོག་དེ་ཚོ་ལ་ཆག་སྐབས་རེ་ནི་ཕ་གི་དེ་འདྲ་འདྲ་མི་འདྲ་ཆགས་ཡ་ཡོད་རེད་བ། ཁྱོན་ནས་ཆགས་ཀྱི་ཡོད་མ་རེད་ད། ད་ལྟ་ཁྱེད་རང་ཚོ་ཆུང་ཆུང་རེད། དེ་འདྲས་ཡོང་སྲིད་ཀྱི་རེད། ཨུ་ཚུགས་བརྒྱབ་ནས་དཔེ་ཆ་ཡག་པོ་ལྟ། བསམ་བློ་ཡག་པོ་བཏང་། དཔེ་ཆ་ཡག་པོ་ལྟ་ད། སྐྱིད་པའི་ཉི་མ་གཞུག་མ་དཀའ་ལས་བརྒྱབ་པའི་འབྲས་བུ་གཞུག་མ་ཡར་ཆེན་པོ་ཆགས་དུས་མི་འདྲ་ཅིག་ཡོང་གི་རེད་དེ་གསུང་གི་འདུག་བྱས་ཙང་འདི་དུས་ང་ཚོས་འདི་འདྲས་གསུངས་ཡོད་ཙང་ད་ང་ཚོས་རྒན་གྱི་བཀའ་ལ་བརྩིས། ཏོག་ཙམ་བསམ་བློ་བཏང་། ཨུ་ཚུགས་རྒྱག་རོགས། ད་ལྟ་གཞི་ནས་ཚོར་གི་འདུག་བ། ད་ད་ལྟ་དཔེ་མ་སྲིད་སྐྱིད་པོ་འདུག་བ། དེ་དུས་སྐྱིད་པོ་ལ་མགོ་འཁོར་བྱས་སོ་སོ་ཆུང་དུས་ནས་ལམ་སང་ཁྱིམ་པ་ནང་ལ་ཕར་ཕྱིན་ཚར་ན་ང་དེར་སླེབས་བྱས་ཁྱེད་རང་ཚོ་མི་མང་པོ་ལ་ཡང་ཕན་བཏགས་ཐུབ་ཀྱི་ཡོད་མ་རེད་བ། ཁྱེད་རང་ཚོས་སྐད་ག་པར་བཏང་རོགས་བྱས་ཡག་པོ་བྱེད་ཀྱི་མ་རེད་བ། རེད་བ། ད་དཀའ་ལས་ཏོག་ཙམ་བརྒྱབ་པ་ཡིན་པ་ཡིན་ཙང་ཨ་ནི་གཞི་ནས་ཁྱེད་ཚོའི་ང་ལ་ཡིད་ཆེས་རེ་སླེབས། སྐད་བཏང་བྱས་ད་གཅིག་བཤད་བྱས་ཕྲན་བུ་ཕྲན་བུ་ཕན་ཡ་ཡོང་གི་ཡོད་རེད་བ། ཨ་ད་དེ་རང་རེད། བྱས་ཙང་འདི་ཡིན་དུས། འོ་དེ་དུས་འདི་འདྲའི་གསུང་ཡས་འདི་གི་དངོས་གནས་འགྱུར་བའི་སྡུག་བསྔལ་དེ་ར་འཕྲོད་དགོས་ཡ་དེ། གནས་སྐབས་ཀྱི་བདེ་སྐྱིད་དེ་བདེ་སྐྱིད་ངོ་མ་མ་རེད་ད། དེ་ཕུགས་ལ་དཀའ་ངལ་སྤྲད་ཀྱི་རེད་ད་ཟེར་འདི་ར་འཕྲོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་རེད། གཞན་ཡང་མདོ་ལས་གསུངས་པ་དང་གཟུགས་སྒྲ་དྲི་ཆུ་ནི་གནས་སྐབས་ཀྱི་རིགས་རྣམས་ཡིན། ད་གསུམ་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་གཞི་རྟེན་བྱེད་མཁན། ཟག་བཅས་ཉེར་ལེན་གྱི་ལུས་སེམས་ཀྱི་ཕུང་པོ་ལྟ་བུ་དེ་ཡིན། ད་འདི་རྟགས་རྒྱབ། མཁྱེན་སོང་ཨ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ར་འཕྲོད་སོང་ཨ། ད་ར་འཕྲོད་དཀའ་ལས་ཁག་ཤོས་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་རེད། ད་འདི་ར་འཕྲོད་དགོས་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཁྱེད་རང་ཚོ་ང་ལ་ཅིག་གཟིགས་ཨ། ངས་དེ་ད་ལྟ་དེ་ཨ་ལ་ཏེ་སྐོར་སྐར་མ་གཅིག་གོ། ཨོ་ཡ། ད་དེ་གཟིགས་ཨ། སྐྱེ་བའི་སྡུག་བསྔལ་ཟེར་གཅིག་འདུག་བ། ད་དེ་ད་དགོངས་པ་ཡག་པོ་བཞེས་ཨ། ང་རང་ཚོ་གཅིག་གི་ཨ་མའི་ཁོག་པ་ནས་མར་སྐྱེ་བ་ལེན་ཡོང་དུས་ཙམ་པ། ཨ་ནི་གཅིག་གི་ཨ་ལས་སྔོན་ལ་དང་པོ་ཨ་མའི་ཁོག་པའི་ནང་ལ་མ་ཡི་མངལ་གྱི་ནང་དུ་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་དབུས་སུ་བར་དོའི་རྣམ་པར་ཤེས་པ་དེ་ཞུགས་ཡོང་དུས་11པ་སྐྱེ་བ་ཟེར་གྱི་སྐྱེ་བ་ཟེར་དེ་དེ་བྱས། ད་དེ་ནས་ཨ་མའི་ཁོག་པའི་ནང་ལ་ཟླ་བ་9དང་ཉི་མ་10། ཟླ་དགུ་ངོ་10གནས། དེ་ནས་མར་ཕྱི་ལོགས་ལ་ཡང་སྐྱེས་ཡོང་དུས་བཙས་པ་ཟེར་གྱི་རེད་བ། བཙས་པ་ཟེར། ཕྲུ་གུ་བཙས་པ་ཟེར་གྱི་རེད། བྱས་ཙང་ད་ང་རང་ཚོ་འདུག་སེ་བྱས་ནས་སྐྱེ་བ་ལེན་ཡོད་རེད། ད་ང་ཚོ་ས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 ོ་གིས་ག་རེ་ཧ་གོ་གི་འདུག་གཟུགས་པོ་དེ་ཡོད་པ་དེ་ང་ཚོ་ཧ་གོ་གི་འདུག་བ། ལུས། སེམས་ཟེར་མཁན་ཅིག་ཡོད་པ་ཧ་གོ་གི་འདུག་བ། ད་འདི་ཕར་སེམས་དེ་ལ་ཏོག་ཙམ་མང་རུ་བཏང་ཡོང་དུས། ཨ་ནི་རྣམ་པར་ཤེས་པའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། ཚོར་བའི་ཕུང་པོ་བྱས་ནས་བཞི་དབྱེ་བ་ཕྱེ་རེད། ལུས་གཟུགས་ཀྱི་ཕུང་པོ་དེ་གཟུགས་པོ་ད་ག་རང་བྱས། ཤེས་པ་དེ་ལ་རིགས་ཁ་ཤས་ཕྱེ། ད་ང་རང་ཚོ་ནམ་རྒྱུན་བསམ་བློ་བཏང་དུས་ཡིན་གཅིག་མིན་གཅིག་ཕུང་པོ་ལྔ་འདི་འདྲ་གྲངས་ཀ་རྒྱག་དགོས་མ་རེད། ལུས་དང་སེམས་གཉིས་དེ་རྐྱང་རྐྱང་བསམ་བློ་བཏང་ན་འགྲིག་གི་རེད། འདི་ནང་ལ་འདུས་བསྡད་ཡོད་རེད། བྱས་ཙང་ད་དགོངས་པ་ཅིག་བཞེས་དང་། དཔེ་ཆ་ནང་བཤད་པ་འདི་དང་རང་གི་འདི་ཉམས་མྱོང་གཉིས་སྦྱར་ཟེར་ནས་ཞུས་ཡོད་པ། ད་འདི་སྦྱར་ན་ཁྱབ་པ་འདུ་བྱེད་སྡུག་བསྔལ་ལས་སླ་པོ་ཧ་གོ་གི་རེད། ད་དེ་ཟེར་ཡ། ང་རང་ཚོ་ལ་གཟུགས་པོ་ཅིག་འདུག་བ། ང་ཚོ་ལ་ཡང་སེམས་ཅིག་འདུག་བ། ད་ང་ཚོ་འདུག་བསམ་དོན་དུས། ང་ཚོ་གཟུགས་པོ་དེ་ཡོད་པ་ཡིན་ཙང་། གཟུགས་པོ་དེ་ཡོད་པའི་རྐྱེན་གྱིས་གཟུགས་པོ་དེའི་ནང་ལོགས་ལ་ཚོར་བ་ཅིག་མི་འདུག་བས། ལུས་ཀྱི་ཚོར་བ་ཅིག་འདུག་བ། འདུག་བ། ད་ལུས་ཀྱི་ཚོར་བ་དང་ལུས་གཉིས་མཉམ་དུ་འདུག་བ། ད་འདི་ནས་དགོངས་པ་བཞེས་དང་། ཚ་བ་ཆེན་པོ་ཅིག་སླེབས་ཡོང་དུས་ལུས་དེ་ལ་ཡ་དྲོད་སླེབས་ཀྱི་འདུག་བ། ལུས་དེ་ལ་དྲོད་སླེབས་ཡ་དེ་ག་རེ་བྱས་རེད། ལུས་དེ་ཡོད་ཙང་དྲོད་སླེབས་མ་རེད་པས། ལུས་དེ་མེད་ན་དྲོད་སླེབས་ཀྱི་མ་རེད་བ། ད་ཚ་བ་ཆེན་པོ་ཞེ་པོ་སླེབས་ཡོང་དུས་དཔེར་ན་ང་ཡིན་ན་ཚ་འབུར་ཐོན་གྱི་འདུག་བ། བྱས་ཙང་ཚ་འབུར་ཐོན་ཡ་དེ་ག་རེ་བྱས་རེད། ལུས་དེ་ཡོད་ཙང་ལུས་དེའི་ནང་གི་ཤ་ཁྲག་དེ་ཚོ་གཅིག་ག་རེ་གཅིག་བྱེད་ཀྱི་ཡོད་ན་གཅིག་བྱས་ནས་འབུར་རྡོག་ཐོན་ཡོང་གི་འདུག་བ། བྱས་ཙང་ཀ་ལུས་དེ་ཡོད་པའི་རྐྱེན་གྱིས་ཚ་བ་འདུག་འབུར་རྡོག་ཐོན་གྱི་འདུག་བ། ད་དེ་དཔེ་ལ་ཡ་བཞག་ནས་དེ་མངོན་སུམ་གྱིས་གྲུབ་ཀྱི་འདུག་དེ་དཔེ་ལ་བཞག་ནས་ལུས་དེ་ཡོད་པའི་དབང་གིས་ཚ་བའི་གནས་སྐབས་ལ་ལུས་དང་འབྲེལ་བའི་ཚ་བའི་སྡུག་བསྔལ་ཅིག་མྱོང་གི་འདུག་བ། ལུས་དེ་ཡོད་པའི་སྟོབས་ཀྱིས། ཚ་བའི་སྐབས་ལ་རླུང་འཁོར་བསིལ་པོ་དེ་ཚོ་བཏང་ཡོང་དུས། ཡང་བདེ་བ་གཅིག་གི་ཚོར་བ་གཅིག་མྱོང་གི་འདུག་བ། འདུག་བ། བྱས་ཙང་ད་བཀའ་འདྲི་ཞུས་ན། ལུས་ཀྱི་ཚོར་བ་བདེ་བ་དང་ལུས་ཀྱི་ཚོར་བ་སྡུག་བསྔལ་དེ། ལུས་དེ་ཡོད་པ་ལ་བརྟེན་ནས་བྱུང་རེད། ལུས་དེ་མེད་ནས་བྱུང་རེད་སྐད་ཆ་དྲིས་ན་ག་རེ་ཟེར་ས་རེད། ལུས་དེ་ཡོད་ནས་བྱུང་རེད་བ། དེ་འདྲ་ཡིན་ཙང་། ལུས་ཀྱི་ཚོར་བ་བདེ་བ་འདི་འགྱུར་བའི་སྡུག་བསྔལ་རེད། ལུས་ཀྱི་ཚོར་བ་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད། བྱས་ཙང་། སྡུག་བསྔལ་གྱི་སྡུག་བསྔལ་ལུས་ཀྱི་ཚོར་བ་སྡུག་བསྔལ། འགྱུར་བའི་སྡུག་བསྔལ་ལུས་ཀྱི་ཚོར་བ་བདེ་བ་གནས་སྐབས་ཀྱི་བདེ་བ། དེ་གཉིས་དེ་ག་བ་ལ་བརྟེན་འདུག་ཟེར་དུས་ལུས་ལ་བརྟེན་ཡོད་རེད། ལུས་དེ་ཡོད་པའི་དབང་གིས་བྱུང་བ་རེད། དེ་ཡིན་ཙང་མི་བྱེད་དགུ་བྱེད་བྱེད་མཁན་དེ་གཟུགས་པོ་དེ་རེད་དོ། གཟུགས་པོ་དེ་མེད་ན་ལུས་ལ་བརྟེན་པའི་ཚོར་བ་སྡུག་བསྔལ་མྱོང་གི་མ་རེད་བ། ལུས་ལ་བརྟེན་པའི་འགྱུར་བའི་སྡུག་བསྔལ་གནས་སྐབས་བདེ་བ་དེ་ཡང་མྱོང་གི་མི་འདུག་བ། ལུས་དེ་ཡོད་ཙང་བྱུང་འདུག་བ། དེ་ཡིན་ཙང་ལུས་དེ་ལ་འདུ་བྱེད་ཀྱི་སྡུག་བསྔལ་ལབ་པ་རེད་ད། འདུ་བྱེད་ཀྱི་སྡུག་བསྔལ་ལབ་དགོས་ཡ་དེ་ད་ལྟའི་སྡུག་བསྔལ་གྱི་རྟེན་བྱས། མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོ་གི་སྡུག་བསྔལ་དེ་ལུས་འདིའི་སྟེང་ནས་མྱོང་གི་འདུག་བ། ཧ་གོ་གི་འདུག་བ། ལུས་འདི་ཡོད་པ་ཡིན་ཙང་སང་ཉིན་ཡང་ལུས་འདི་ཡོད་ན་མྱོང་དགོས་རེད། གནངས་ཉིན་ཡང་མྱོང་དགོས་རེད། མི་ཚེ་གཅིག་ལ། སྐྱེས་ནས་མ་ཤི་བར་གྱི་མི་ཚེ་གཅིག་ལ་གཟུགས་པོ་སོ་སོ་ལ་ཡོད་པ་དེ་སྲིད་དུ་ལུས་དེ་ལ་བརྟེན་པའི་སྡུག་བསྔལ་མྱོང་དགོས་རེད་ད། བྱས་ཙང་ལུས་འདི་གི་རྙོག་དྲ་ག་རེ་བཟོས་ཡོད་པ་དེ་གསལ་པོ་འདུག་བ། འདུག་བ། ད་དེ་ནང་བཞིན་ང་ཚོ་ལ་ལུས་དེ་དང་འབྲེལ་ནས་སེམས་ཅིག་ཨ་འདུག་བསམ་བློ་འདུག་བཏང་དུས་སེམས་ཅིག་འདུག་བ། ད་སེམས་དེ་ལ་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་སེམས་འདི་འདྲའི་ཅིག་གི་གནས་སྐབས་ཀྱི་སེམས་དེ། སེམས་ཀྱི་རང་བཞིན་འོད་གསལ་དེ་མ་རེད་ད། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་རགས་པ་གློ་བུར་བའི་སེམས་ཅིག་ད་ལྟ་འདུག་བ། དེ་འདྲའི་གི་ལས་ཉོན་གྱི་གཞན་དབང་ཅན་གྱི་སེམས་དེ་ཡོད་པ་ཡིན་ཙང་། སེམས་དེ་གི་སྒང་ལ་བསམ་བློ་ཅིག་བཏང་ཡོང་དུས། དཔེར་ན་སྡུག་བསྔལ་ཡོང་ཡས་ཀྱི་རིགས་དེ་འདྲའི་བསམ་བློ་འཁོར་ཡོང་དུས། སེམས་མ་སྐྱིད་པ་ཡོང་གི་ཨ་འདུག་འདུག་བ། ཡང་གནས་སྐབས་ཀྱི་བདེ་སྐྱིད་འདྲ་པོ་དེ་འདྲའི་ཨ་ནི་ཅིག་བསམ་བློ་བཏང་ནས་འགྱུར་བའི་སྡུག་བསྔལ་དེ་འདྲའི་གནས་སྐབས་ཀྱི་བདེ་སྐྱིད་བསམ་བློ་བཏང་དུས་གནས་སྐབས་སེམས་ལ་ཡང་བདེ་ཉམས་འདྲ་པོ་ཡོང་གི་ཨ་འདུག་འདུག་བ། དེ་ཡོང་ཡས་དེ་ག་རེ་བྱས་རེད། སེམས་དེ་ཡོད་ཙང་མ་རེད་པས། སེམས་དེ་མེད་ན། ལས་ཉོན་གྱི་གཞན་དབང་ཅན་གྱི་སེམས་རགས་པ་དེ་མེད་ན་དེ་ལ་བརྟེན་པའི་སེམས་ཀྱི་སྡུག་བསྔལ་དང་སེམས་ཀྱི་གནས་སྐབས་ཀྱི་བདེ་བ་འགྱུར་བའི་སྡུག་བསྔལ་ཟེར་དེ་ཡོང་ཡས་མི་འདུག་བ། དེ་སེམས་དེ་ཡོད་པའི་སྟོབས་ཀྱིས་བྱུང་འདུག་བ། རྒྱུ་མཚན་འདི་ལ་བརྟེན་ནས་སེམས་ཀྱི་སྟེང་གི་སྡུག་བསྔལ་དེ་ཡང་སེམས་ལ་བརྟེན་བསྡད་ཡོད་རེད། ལུས་ཀྱི་སྡུག་བསྔལ་ལུས་ལ་བརྟེན་ཡོད་རེད། དེ་འདྲ་ཡིན་ཙང་། ཇི་སྲིད་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་ལུས་དང་སེམས་ཡོད་པ་དེ་སྲིད་དུ། ལུས་སེམས་དེ་ལ་བརྟེན་པའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་མུ་མཐུད་ནས་རྒྱུན་མ་ཆད་པ་ཡོང་དགོས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་སེམས་དེ་ལ་འདུ་བྱེད་ཀྱི་སྡུག་བསྔལ་ལབ་རེད། ད་ཁྱབ་པ་ག་རེ་བྱས་ནས་ལབ་རེད། ཁྱབ་པ་འདུ་བྱེད་སྡུག་བསྔལ། ཁྱབ་པ་ལབ་ཡ་དེ། དེ་འདྲའི་གི་ལུས་སེམས་དེ་ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་ཐམས་ཅད་ལ་ཡོད་རེད་བ། དེ་ཡིན་ཙང་ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་ཐམས་ཅད་ལ་ཁྱབ་པ་ཡིན་པ། འདུ་བྱེད་ཀྱི་སྡུག་བསྔལ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདུག་སེ་ལབ་པ་རེད། ཅིག་ར་འཕྲོད་སོང་བས། རེད་བ། ང་ཚོ་ལས་ཉོན་གྱི་གཞན་དབང་ཅན་གྱི་མི་ཚང་མ་ལ་ལུས་དང་སེམས་ཡོད་རེད་བ། དེ་ཡིན་ཙང་ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་ཐམས་ཅད་ལ་ཁྱབ་པ་ཡིན་ཙང་ཁྱབ་པ་བྱས། འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ག་རེ་ཟེར་སོང་། ད་ལྟའི་སྡུག་བསྔལ་གྱི་རྟེན་བྱས་པ་དང་མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱས་པ་ཡིན་ཙང་འདུ་བྱེད་ཀྱི་སྡུག་བསྔལ། དེ་འདྲ་ཡིན་ཙང་འདུ་བྱེད་ཀྱི་སྡུག་བསྔལ་ད། བཅོམ་ལྡན་འདས་ཀྱིས་གསུང་ཡ་བྱས་ན་སྡུག་བསྔལ་གསུམ་གྱི་ནང་ནས་ནག་ཤོས་དེ་དེ་རེད་ལབ་ད། ལས་ཉོན་གྱི་གཞན་དབང་ཅན་གྱི་ལུས་སེམས་དེ་མེད་ན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མྱོང་དགོས་མ་རེད་ང་ཚོ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མྱོང་དགོས་ཡ་དེ་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་སེམས་དེ་བླངས་པ་དེ་གིས་བྱས་རེད་ད། འགྲིག་སོང་ཨ། འགྲིག་སོང་ཨ། གནད་འགག་དེ་དེ་བྱས། ད་གཏིང་ཟབ་རུ་བཏང་གིན་ད་ཡག་པོ་ཅིག་གསན་ཨ། དེ་འདྲའི་གི་ལུས་སེམས་ཀྱི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ན་དེ་ག་འདྲས་བྱས་ནས་སོ་སོ་ལ་རག་རེད། སོ་སོ་ལ་ཡ་འདི་འདྲས་ངའི་གཟུགས་པོ་ངའི་སེམས་ཟེར་ཡ་དེ་ངའི་ག་འདྲས་ཆགས་རེད། རེད་བ། ད་འདི་ག་འདྲས་ཆགས་རེད་ཟེར་དུས། ད་ལྟ་ང་རང་ཚོ་ལོ་50 60ཡིན་ན་ད་ཡ་ཡ་ཡ་དེར་ལོ་60དེ་ལོ་50གཟུགས་པོ་དང་སེམས་ནས་བྱུང་རེད་བ། ལོ་50གི་ལུས་སེམས་དེ་ལོ་40གི་ལུས་སེམས་ཡ་ཡ་ཡ་དེར་ནས། ཕྱི་ལོགས་ལ་སྐྱེས་པའི་སྤུ་གུ་གི་ལུས་སེམས་དེ་ཕྱི་ལོགས་མ་སྐྱེས་གོང་གི་ཨ་མའི་ཁོག་པ་ནང་གི་སྤུ་གུའི་ལུས་སེམས་དེ་རེད་བ། ཨ་མའི་ཁོག་པ་ནང་གི་སྤུ་གུའི་ལུས་སེམས་དེ་ཡ་ཡ་ཡ་བརྩི་ཡོང་དུས། 11པ་སྐྱེ་བ། དེ་ཨ་མའི་མངལ་གྱི་ནང་ལ་ཨ་མའི་མངལ་གྱི་ནང་ལ་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པ་དེ་ལ་སྐྱེ་བ་སྔ་མའི་གི་བར་དོའི་རྣམ་ཤེས་དེ་ཞུགས་ནས། 11པ་སྐྱེ་བ་ཟེར་དུས་འཁོར་བའི་སྐྱེ་བ་ཟེར་ཡ་དེ་ལེན་ཡོང་དུས་རྣམ་ཤེས་དེ་གིས་ཕ་མའི་ཁུ་ཁྲག་གཉིས་དེ་བདག་པོ་བརྒྱབ་པ་རེད་བ། དེ་བརྒྱབ་ནས་སོ་སོའི་གཟུགས་པོ་དེ་ཆགས་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ང་རང་ཚོ་ལ་ཡོད་པའི་ལུས་དང་སེམས་ཟེར་ཡ་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ག་ནས་བྱུང་རེད་ཟེར་ཡོང་དུས། ཨ་མའི་མངལ་གྱི་ནང་དུ་བར་དོའི་རྣམ་ཤེས་སོ་སོའི་སྐྱེ་བ་སྔ་མའི་བར་དོའི་གི་རྣམ་ཤེས་དེ་ཞུགས་ནས་སྐྱེ་བ་ལེན་པ་དེ་གིས་བྱས་རེད། ཧ་གོ་སོང་ང་། དེ་ཟེར་ཡོང་དུས་རྡོག་རྡོག་ག་རེ་ཆགས་སོང་། འཁོར་བ་ལ་སྐྱེ་བ་བླངས་པ་དེ་རེད་འདུག་བ། འཁོར་བ་ལ་སྐྱེ་མ་དགོས་པ་སྐྱེས་ཙང་ལུས་སེམས་འདི་འདྲས་ཅིག་ལེན་དགོས་བྱུང་། དེ་འདྲས་ཅིག་ལེན་དགོས་བྱུང་ཙང་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་སྐྱེ་བ་རྒ་བ་ན་བ་འཆི་བ་སྡུག་བསྔལ་ཚང་མ་བྱུང་སོང་བ། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ལབ་ན། ཁྱེད་རང་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་དེ་དགོས་ཀྱི་མེད་ན། ལས་ཉོན་གཉིས་ཀྱི་གཞན་དབང་ཅན་གྱི་ལུས་སེམས་དེ་མེད་པ་བཟོས་གསུངས་ད། ལས་ཉོན་གཉིས་ཀྱི་གཞན་དབང་ཅན་གྱི་ལུས་སེམས་དེ་མེད་པ་བཟོ་སྙིང་འདོད་ན་འཁོར་བ་ལ་སྐྱེ་བ་མ་བླངས་དེ་རེད་ད། རྡོག་རྡོག་ག་རེ་ཟེར་སོང་། འཁོར་བ་ལ་སྐྱེ་བ་མ་བླངས། འཁོར་བ་ལ་སྐྱེ་བ་བླངས་སོང་ན་དེ་འདྲ་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡར་གཏུགས་ན་ག་པར་གཏུགས་དགོས་རེད། འཁོར་བའི་སྐྱེ་བ་དེ་རེད་ད། མཁྱེན་སོང་ངས། འཁོར་བའི་སྐྱེ་བ། འཁོར་བའི་སྐྱེ་བ་དེ་རེད་ད། མི་བྱེད་དགུ་བྱེད་ཚང་མ་འཁོར་བའི་སྐྱེ་བ་དེ་རེད་དེ། ད་ཡང་བསྐྱར་དྲི་བ་བཏང་ནས་འོ་ན་ང་འཁོར་བ་ལ་སྐྱེ་འདོད་སྐྱེ་དགོས་ཡ་དེ་ག་རེ་བྱས་རེད་ལབ་ན། རེད་བ། ཨ་ལེ་ཏོ་ཅོ་བ། འཁོར་བའི་སྐྱེ་བ་དེ་བར་དུ་ག་རེ་སླེབས་སོང་། འཁོར་བའི་སྐྱེ་བ། ཨོ། འཁོར་བའི་སྐྱེ་བ་སླེབས་སོང་ཨ། འདིའི་བར་དུ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ་ཟེར། ད་སྡུག་བསྔལ་བདེན་པ་དེ་དེ་རེད་ད། སྡུག་བསྔལ་ཤེས་དགོས་རེད་ཟེར་དེ་ར་འཕྲོད་སོང་བས། སྡུག་བསྔལ་གྱི་སྡུག་བསྔལ་ཤེས་ཡ། འགྱུར་བའི་སྡུག་བསྔལ་ཤེས་དགོས་ཡ། དེའི་ནང་ནས་ཀྱང་ཁྱབ་པ་འདུ་བྱེད་སྡུག་བསྔལ་ཤེས་དགོས་ཡ། དེའི་ནང་ནས་ཀྱང་རྩ་བ། ལས་ཉོན་གཉིས་ཀྱི་གཞན་དབང་དུ་སོང་ནས་འཁོར་བའི་སྐྱེ་བ་བླངས་པ་དེ་སྡུག་བསྔལ་རེད་ཟེར། ད་དེ་རེད་ད། འཁོར་བའི་སྐྱེ་བ་ལེན་པ་སྡུག་བསྔལ་རེད། ད་གཞུག་མ་ཁྱེད་རང་ཚོ་སྡུག་བསྔལ་བདེན་པ་ཟེར་ན་ག་རེ་རེད་ཟེར་དུས་མ་མཐའ་འདི་ལབ་ཐུབ་ན་འགྲིག་གི་རེད་ད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་འདི་ནང་ནས་སྡུག་ཤོས་འདི་འཁོར་བའི་སྐྱེ་བའི་སྡུག་བསྔལ་འདི་རེད་ཤག་ཟེར་འདི་ལབ་ཐུབ་ན་ཨ་ནི་སྡུག་བསྔལ་བདེན་པ་ར་འཕྲོད་པ་རེད། གཅིག་ངས་ཁ་ཐུག་དེ་སྐུ་པར་འགའ་ཤས་སྟོན་དགོས་རེད། ཡང་ང་འདི་བརྗེད་འདུག་བ། ད་ད་ལྟ་སྟོན་ཡ་ཡིན་ད། ཁྱེད་རང་ཚོ་མོ་བལ་ཕོན་འདི་འདྲའི་སྐད་འདི་སྤྱིར་བཏང་བཀག་བཞག་རི་ཀོར་ཌིང་གནང་མཁན་ཚོ་གནང་ཆོག་རེད། ཡང་པར་འདི་འདྲའི་རྒྱག་ནའི་འགྲིག་གི་རེད་ད། དེའི་པར་ཡག་པོ་འདི་འདྲ་ཡོད་རེད། ད་འགྱུར་བའི་སྡུག་བསྔལ་དེ་ལ། རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་འདྲ་ཅིག་གསུངས་འདུག་བ། སྐྱིད་ན་མི་དགའ་སྡུག་ན་དགའ། སྐྱིད་ན་ཉོན་མོངས་དུག་ལྔ་འབར། སྡུག་ན་སྔོན་བསགས་ལས་ངན་ཟད། སྡུག་བསྔལ་བླ་མའི་ཐུགས་རྗེ་ཡིན་ཟེར་ཅིག་དེ་འདྲ་ཅིག་འདུག་བ། བྱས་ཙང་སྐྱིད་ན་ཉོན་མོངས་དུག་ལྔ་འབར། བྱས་ཙང་ཟག་བཅས་ཀྱི་བདེ་སྐྱིད། གནས་སྐབས་ཀྱི་བདེ་སྐྱིད་དེ་ཨ་ནི་ཅིག་གི་ཞེ་པོ་ཅིག་བྱུང་ན། ཡང་ཉོན་མོངས་དུག་གསུམ་ལ་སོགས་པ་དེ་འདྲའི་ད་ཅིག་གི་ཤུགས་ཆེ་རུ་འགྲོ་ཡ་གི་ཉེན་ཁ་ཤར་ཡ་ཡོད་པ་རེད། འོ་ད་འདི་ཡིན་ཙང་འདི་གསུངས་རེད། འདི་སོང་ཨ། ཨོ། ད་དེ་ནས་ད་གིན་འདི་འགྲིག་སོང་བས། ད་འདི་ཡག་པོ་ཞུ་འདུག་བ། ད་གིན་ངས་ཞུས་ཡིན་པ། ཕྱེ་མ་ལེབ། ཨ་ནི་སྒྲོན་མེ། སྒྲོན་མེ་གི་ད་གཟུགས། ཁ་དོག་དང་དབྱིབས་འོད་ཨེ་འདྲས་ལ་ཆགས་བྱས། ཨ་ནི་ཅིག་སྒྲོན་མེ་གི་འགྲམ་ལ་ཡར་ཕྱིན། དེའི་གནས་སྐབས་ཀྱི་བདེ་སྐྱིད་དེ་ལ་ཡང་མགོ་འཁོར་ནས་དངོས་ཡོད་གནས་ཚུལ་ཤེས་པའི་བློ་གྲོས་དེ་ཉམས། མི་ཤེས་པའི་རྨོངས་པའི་དབང་གིས་ཨ་ནི་ཅིག་གིས་ད་སྒྲོན་མེ་གི་དེའི་བདེ་སྐྱིད་ལ་ཆགས་ནས་ཕ་གི་འགྲོ་ཡོང་དུས་དང་པོ་བདེ་བ་ཡོད་རེད་དེ། ཨ་ནི་གཞུག་གུ་སྡུག་བསྔལ་མྱོང་ཡ། དེ་གཅིག་བྱས། ད་དེ་ནས་ དཔེར་ན་འདི་ད་གིན་སྒྲོན་མེ་འདི་ཡིན་པ། ཕྱེ་མ་ལེབ་སྒྲོན་མེ་གི་འགྲམ་སླེབས་པ་རོ། གཞུག་གུ་ནི་དེ་གི་འགྱུར་བའི་སྡུག་བསྔལ་འདི་གི་རྐྱེན་བྱས་ནས་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། ད་ཚིག་འགྲོ་ཡ། མེ་གིས་ཚིག་འགྲོ་ཡ། ཨོ་དེ་འདྲ་ཡོང་གི་ཡོད་རེད་བ། ད་འདི་ནང་བཞིན་ང་རང་ཚོ་དེ་སྤྱི་ཚོགས་ཀྱི་ནང་ལ་དེ་ནི་ཆང་རག་མང་པོ་མཆོད་ནས། ད་ཆང་རག་ག་རེ་བྱས་ནས་མཆོད་ཀྱི་ཡོད་པས་ལབ་ན་སྐྱིད་པོ་འདུག་ལབ་པ་དང་བདེ་བ་འདུག་ལབ་པ། རྒྱུ་མཚན་དེ་བདེ་སྐྱིད་ཡོད་པ་དེ་བཀོད་ཀྱི་ཡོད་རེད་བ། ད་ཡང་ཁོ་ཆང་རག་བཏུང་ཡོང་དུས་ཁ་ཐུག་ཁ་ཐུག་ད་བདེ་སྐྱིད་ཡོད་པའི་བཟོ་འདྲ་ཅིག་ཡིན་ན་ཡང་དེ་གི་རྐྱེན་པས་ཨ་ནི་ཅིག་མཆིན་པ་འཐོར་འགྲོ་ཡ། ཨ་ནི་དེ་ཡི་རྐྱེན་པས་ཅིག་མཆིན་པ་ལ་ན་ཚ་སྡུག་ཅག་སླེབས་ཡ། ཀེན་སར་ན་ཡ། ཕོ་བ་ཡིན་ན་འཕྲོ་བརླག་འགྲོ་ཡ། ཨོ་ད་དེ་འདྲའི་གི་རིགས་མང་པོ་ཡོད་ཙང་། ཨ་ནི་དེ་ཚོ་ཡང་འགྱུར་བའི་སྡུག་བསྔལ་གྱི་དཔེ་མཚོན། ད་ད་གིན་ཞུ་ཡ་དེ་འདི་རེད། བྱས་ཙང་ང་རང་ཚོ་བུ་བུ་མོ་གི་བར་དུ་གི་བརྩེ་དུང་ལབ་ཡ་དེ། ཁོ་བརྩེ་བ་ཟེར་མཁན་དེ་བྱེད་དུས་ཙམ་པ། འདོད་ཆགས་ཀྱི་ཨ་ནི་བརྩེ་བ་དེ་ཤུགས་ཆེ་དྲགས་པ་ཡིན་པ་ཡིན་ན། འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ་ཞེ་སྡང་འབར་ཡོང་གི་རེད། ཞེ་སྡང་འབར་བའི་རྐྱེན་གྱིས་ཨ་ནི་འཁྲུག་པ་བརྒྱབ་ནས་ཨ་ནི་གཅིག་གིས་ང་རང་ཚོ་ད་གིན་དང་པོ་བརྩེ་བ་ཡོད་ཟེར་མཁན་གཅིག་བརྩེ་བ་བྱེད་པའི་ལག་པ་ད་ག་རང་གིས་ཨ་ནི་འགྲམ་ལྕག་གཞུ་ཡ། བརྩེ་བ་བྱེད་མཁན་གྱི་ལག་པ་ད་ག་རང་གིས་འབོག་ཟིན་གཞུ་ཡ། ཨོ་ད་དེ་འདྲས་ཚང་མ་ཡོང་གི་འདུག་བ། ཨོ་ད་དེ་ཚོ་གི་འགྱུར་བའི་སྡུག་བསྔལ་གྱི་དཔེ་མཚོན། ལྷག་པར་དུ་ཨ་ནི་ཁྱོ་ག་དང་སྐྱེ་དམན་ཟེར་དེ་རྒྱུན་རིང་པོ་བསྡད་ཡོང་དུས། ཁོ་བསྡད་སྟངས་དེ་དངོས་གནས་དྲང་གནས་བསམ་བློ་གཏོང་སྟངས་དང་བྱེད་སྟངས་དེ་ཚོ་ཡག་པོ་བྱུང་ན་གཅིག་ཕན་གཅིག་གྲོགས་ཀྱི་སྒང་ལ་འགྲོ་ཡ་ཡག་པོ་ཡོད་རེད། བསམ་བློ་གཏོང་སྟངས་དང་བྱེད་སྟངས་དེ་ཆགས་སྡང་ཉོན་མོངས་ལ་ཤུགས་ཆེན་པོ་ཆགས་པ་ཡིན་པ་ཡིན་ན། ནང་མི་གཅིག་ཁྱིམ་ཚང་གཅིག་གི་ནང་ལ་བསྡད་མཁན་ཡིན་ན་ཡང་ཨ་ནི་མ་སྐྱིད་པ་དང་འཁྲུག་པ་མང་བ་དང་ཨ་ནི་དེ་འདྲ་ཡི་རྐྱེན་པས་སྡུག་བསྔལ་མང་པོ་ཞེ་པོ་ཅིག་སླེབས་ཡ། ཕ་མ་གཉིས་དཀའ་ངལ་འཕྲད་པ་མ་ཟད་སྤུ་གུ་ཚོ་ལ་ཡང་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྤྱི་བཏང་ནས་ཆགས་སྡང་གི་བསམ་བློ་དེ་ག་ཚོད་ཀྱིས་མར་བཅག་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ངས་ན་ནིང་ཞུས་པ་ནང་བཞིན་ཁྱོ་ག་སྐྱེ་དམན་གཉིས་སྡུག་བསྔལ་ཡོང་ཡག་གི་ཆེད་དུ་ཆང་ས་རྒྱག་དགོས་པ་མ་རེད་བ། བདེ་སྐྱིད་ཡོང་ཡག་གི་ཆེད་དུ་ཆང་ས་རྒྱག་དགོས་རེད་བ། དེ་ཡིན་ཙང་ཆང་ས་རྒྱག་པའི་དམིགས་ཡུལ་དེ་ཁྱོ་ག་སྐྱེ་དམན་གཉིས་བདེ་སྐྱིད་ལྡན་པ་ཡོང་བ། མི་ཚེ་དོན་ལྡན་བདེ་སྐྱིད་ལྡན་པ་ཡོང་བའི་ཆེད་དུ་རྒྱག་གི་ཡོད་ཙང་། དྲན་ཤེས་བསྟེན་པའི་ཐོག་ནས་ག་དུས་ཡིན་ན་ཡང་ཁྱོ་ག་ངོས་ནས་སྐྱེ་དམན་ལ་ཡང་བྱམས་པ་དང་སྙིང་རྗེ་ཨ་ནི་སྒོམ་ཡག་སྐྱེ་དམན་གྱི་ངོས་ནས་ཁྱོ་ག་ལ་ཡང་བྱམས་སྙིང་རྗེ་སྒོམ་ཡག་གང་ལྟར་ན་ནིང་ཞུས་པ་ནང་བཞིན་སོ་སོ་སྒོམ་ཉམས་ལེན་བྱེད་མཁན་ཡིན་པའི་འདུ་ཤེས། ཁང་པ་གི་ཁྱིམ་ཚང་དེ་སྒོམ་ཉམས་ལེན་བྱེད་ས་ཀྱི་ཁྱིམ་ཚང་ཡིན་པའི་འདུ་ཤེས། ཨ་ནི་གཅིག་གི་ཁྱོ་ག་སྐྱེ་དམན་སྤུ་གུ་བུ་ཕྲུག་ཚང་མ་བྱམས་སྙིང་རྗེ་ཉམས་ལེན་བྱེད་ས་ཀྱི་འདུ་ཤེས། ཨོ་འདི་འདྲས་ཅིག་ཡོད་པ་ཡིན་ན་ཁྱད་པར་ཆེན་པོ་འགྲོ་གི་ཡོད་ས་རེད། ཨོ་ད་འདི་འདྲས་ཡིན་པ་ཡིན་དུས། ཨོ་ཡ། ད་དེ་ནས་འདི་ཞུ་གི་དེ། ད་ནོར་ཟེར་མཁན་དེ་ཡང་དེ་འདྲས་རེད་འདུག་བ། དང་པོ་ཉིད་ལ་ཡང་པེ་ཤག་མ་རག་པའི་དཀའ་ངལ་ཡོད་རེད། ད་པེ་ཤག་རག་ཡག་གི་དོན་དག་ལ་དཀའ་ལས་རབ་དང་རིམ་པ་བརྒྱབ། ད་དེ་ནས་པེ་ཤག་དང་པོ་དེ་བསྡད་འདུག་བ། པེ་ཤག་རྒྱུན་ཡོད་མ་རེད། ད་པེ་ཤག་ཅིག་རག་ན་བསམ་ནས་ད་ཐབས་ཤེས་བྱས་ནས་དཀའ་ལས་ཞེ་པོ་བརྒྱབ་རེད་བ། ད་དེ་ནས་དེ་པེ་ཤག་ཏོག་ཙམ་རག་རེད། ད་ལག་པ་གཡས་པ་ལ་པེ་ཡོད་རེད་དེ། ཡང་ད་གཡོན་པ་ནས་བརྐྱངས་ནས་ད་དུང་དེའི་ཆོག་ཤེས་མ་བྱས་པ། བརྒྱ་ཡོད་ན་སྟོང་། སྟོང་ཡོད་ན་ཁྲི། ཁྲི་ཡོད་ན་འབུམ། འབུམ་གཅིག་ཡོད་ན་འབུམ་གཉིས། དེ་ནས་འབུམ་བརྒྱ། འོ་ད་ཀ་རོར་པ་ཏི་བྱས་ནས་བས་དེ་འདྲས་བྱས་ནས་ཞེ་པོ་ཅིག་གི་འབད་བརྩོན་བསྟེན་དགོས་རེད། ད་དེའི་ཁ་ཐུག་ལ་ལུས་ལ་དཀའ་ངལ། སེམས་ལ་དཀའ་ངལ། དུས་ཚོད་ག་ཚོད་འགྲོ་གི་ཡོད་རེད། དེའི་རྐྱེན་པས་ཕ་མ་སྤུ་གུ་ཐུགས་ལོང་མེད་པ། ཅིག་ཁྱོ་ག་སྐྱེ་དམན་ཡང་ཐུགས་ལོང་མེད་པ། འོ་ད་དེ་འདྲས་ཞེ་པོ་དེ་འདྲས་ཀྱི་འདུག་བ། དེ་འདྲས་བྱས་ནས་དངུལ་བསགས་བསགས་བསགས་ཨ་ནི་མཐའ་མ་དེ་ལ་དེ། ལ་ད་ཨིན་བྱས་ནས་དེ་ནི་པེ་ཤག་དགའ་རོགས་བསགས་ཡོད་དེ་ད་བེང་ནང་ལ་ཡོད། ཡང་ན་ལག་པར་ཡོད། ད་རེ་བྱས་ག་ཡོད་མ་མཐའ་མ་དེ་སོ་སོ་ཚང་མ་བཞག་འགྲོ་ཡ་རེད་འདུག་བ། འོ་ད་འདི་བྱས་ནས་ད་འདི་ནས་དགྲ་མེད་ན་ཟེར། Before married ལ་རེད། ད་after married ལ་རེད། ད་ཉེ་ཐག་བཏང་མ་ས་བསྡད་འདུག་བ། འོ་ད་འདི་རེད། ད་འདི་ནང་བཞིན་གྱི། དེ་ད་ཞེད་སྣང་ཚ་བོ་འདུག་བ། ཁྱོ་ག་འགའ་ཤས་ཀྱིས་སྐྱེ་དམན་སྤུ་གུ་དང་བཅས་པ་ཞེ་པོ་ཅིག་ཕར་བརྡུངས་ནས་བསད་པ་དང་ དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་འདུག་བ། ད་འདི་དངོས་གནས་དྲང་གནས་དོན་དམ་པའི་བརྩེ་བ་ད་མེད་པའི་རྟགས་རེད། སེམས་ཀྱི་ནང་ནས་དོན་དམ་པའི་གི་དངོས་གནས་བརྩེ་བ་ཡོད་ན་དེ་འདྲའི་རྒྱུན་ནས་བྱེད་ཀྱི་མ་རེད་བ། ད་དེ་ནས་འདི། སྙིང་རྗེ། ད་ད་གིན་ཞུ་བ་ནང་བཞིན་སོ་སོ་མི་གཅིག་ཡིན་པའི་སྐབས་ལ་མི་གཅིག་གི་འགན་ཁུར་མ་གཏོགས་ཡོད་མ་རེད། ད་དེ་ནས་སོ་སོའི་ཁྱོ་ག་རེད། སྤུ་གུ་རེད། ད་དེ་གའི་ཚེ་འགན་ཆ་ཚང་འཁྱེར་དགོས་ཡ་དེ་འདྲའི་ཡོང་གི་ཡོད་རེད་བ། ད་འདི་ཨ་མ་ལ་ཡི་དེ་འདྲའི་ཡོང་གི་ཡོད་རེད། པཱ་ལགས་ལ་ཡི་དེ་འདྲའི་ཡོང་གི་ཡོད་རེད་བ། འོ་ད་དེ་ཚོ་རེད། ད་འདི་འདུག་བ། དང་པོ་པའི་བརྩེ་བ་ཡོད་བྱས་ནས་དེ་ནས་མཉམ་དུ་གྲོགས་པོ་ར་བྱས། ཆང་ས་ར་རྒྱག་ཡ་ཡོང་གི་ཡོད་རེད། གང་འཚམ་གཞུག་གུ་བརྩེ་བ་ཡོད་ཟེར་མཁན་ཁོ་རང་གིས་ཨ་ནི་མི་བསད་ཡ་དེ་འདྲ་ཡོང་གི་འདུག་བ། སོ་སོའི་དགའ་རོགས་བསད་ཡ་དེ་འདྲ། འོ་ད་དེ་འདྲ། དེ་ཡིན་ཙང་དེ་བཅོམ་ལྡན་འདས་ཀྱིས། Never get too attached to anything. It brings suffering. ལབ་པ་རེད། བྱས་ཙང་ཞེ་པོ་ཅིག་གི་ཆགས་པ་ཆེན་པོ་ཕྱིན་ན་དེ་ཡི་མཐའ་མ་ཚུར་སྡུག་བསྔལ་ཁྲིད་ཡོང་གི་རེད། ཨ་ལ་བཀའ་སློབ་དེ་ཚོ་ཡག་པོ་འདུག་བ། བྱས་ཙང་ཧ་ཅང་གི་ཆགས་པ་ཆེན་པོ་དེ་བྱས་མེད་ཡིན་པ་རེད། ད་འདི་ཡན་ཆད་ཀྱིས་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་གྲུབ་པ་བྱས། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འགྲེལ་བཤད་ད་གིན་ཞུས་ཡོད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཨ་ནི་ག་འདྲ་ག་འདྲ་རེད་ཟེར་ན། ད་དེ་ལ་གཞི་རྩའི་གི་མཛོད་ནང་ལ་ཨ་ནི་སྡུག་བསྔལ་བདེན་པ་གང་ཞེ་ན། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱ་བའོ་གསུངས་འདུག་བ། དེ་ཟེར་དུས་འཁོར་བ་ལ་སྐྱེ་བ་ལེན་མཁན་གྱི་འཁོར་བའི་སྐྱེ་བ་དེ་ཡང་སྡུག་བསྔལ་བདེན་པ། འཁོར་བའི་སྐྱེ་བ་གང་དུ་བླངས་ས་ཀྱི་གནས། འཇིག་རྟེན་གྱི་ཁམས་དེ་ཡང་སྡུག་བསྔལ་བདེན་པ། བྱས་ཙང་སྡུག་བསྔལ་བདེན་པ་ཟེར་ཡ་དེ་ཧ་ཅང་རྒྱ་ཆེན་པོ་ཅིག་གསུངས་ཡིན་པ་རེད། ད་བསྡད་ཡོད་རེད། སྡུག་བསྔལ་བདེན་པ་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། དང་པོ་ཉིད་ལ་འཁོར་བ་ལ་སྐྱེ་བ་བླངས། ད་སྐྱེ་བ་བླངས་ནས་ཨ་ནི་བྱིས་པ། དེ་ནས་བྱིས་པ་ཆགས་ཆགས་བྱིས་པ་གི་གནས་སྐབས་ནས་གཞོན་ནུ། གཞོན་ནུ་ནས་ག་ལེ་ག་ལེ་ག་ལེ་ཨ་ནི་དར་མ། དར་མ་ནས་ག་ལེ་ག་ལེ་རྒས་ཤིང་འཁོགས་པ། རྒས་ཤིང་འཁོགས་པ་ནས་ག་ལེ་ག་ལེ་ག་ལེ་ན་བ་ལ་སོགས་པ་བྱས། དེ་འདྲའི་གི་ཐོག་ནས་ཨ་ནི་འཆི་བ་བྱས་ནས། སྐྱེ་རྒ་ན་འཆི་ཟེར་འདུག་ཟེར་ནས་སྐོར་ར་བརྒྱབ་ནས་སྡུག་བསྔལ་མྱོང་ནས་འགྲོ་ཡས་སོ། དེ་ཟག་བཅས་ཉེ་བར་ལེན་པའི་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་བླངས་པ་དེ་གི་ཐོག་ནས་བྱུང་བ་ཡིན་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། འོ་ད་དཔེ་མཚོན་འདྲ་པོ་བྱས་ན་དེ་འདྲ་བྱས། ད་འདི་ནང་བཞིན་གྱི་11པ་སྐྱེ་བའི་རྟེན་འབྲེལ་ཟེར་ཡ་དེ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། བཞི་པ་མིང་གཟུགས་ཕུང་པོ་ལྔ་འགྱུར་བ་འགྲོ་ཡ་དེ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ལོ་གཞོན་པའི་སྐབས་ཀྱི་དེ་ཡང་ཁྱབ་པ་འདུ་བྱེད། ཐ་མ་ཤི་འགྲོ་ཡ་དེ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་ཐ་མ་དེ་འདི་རེད་ད། ངའི་ལུས་ངའི་ལུས། ང་ཚོའི་ལུས་ང་ཚོའི་ལུས། ཨ་ནི་ངའི་ཁྱོ་ག་ངའི་སྐྱེ་དམན་ངའི་སྤུ་གུ་ཟེར་གྱི་ཞེ་པོ་ཅིག་གི་ལུས་དང་སེམས་ལ་བརྟེན་ནས་ཆགས་པ་སྐྱེ་བསྡད་ཡ་དེ། ཐ་མ་དེ་ཨ་ནི་གང་ལྟར་མེ་དགྲ་བཏང་ནས་ལུས་འདི་བཞག་ནས་འགྲོ་དགོས་ཡ། འོ་ད་འདི་ཡག་པོ་ཡོད་རེད། སེམས་ཅན་གྱི་ནང་ལ་ཡ་ཉེ་རིང་ཆགས་སྡང་ཞེ་དྲག་བྱེད་ཡ་ཡོད་མ་རེད། ཐམས་ཅད་ཨ་ནི་ཅིག་གི་འགྱུར་བ་འགྲོ་ནས་ངེས་པ་མེད་པ་རེད། སྐབས་རེ་དགྲ་ཆགས། སྐབས་རེ་གཉེན་ཆགས། སྐབས་རེ་ཕ་མ་ཆགས། སྐབས་རེ་སྤུ་གུ་ཆགས། འོ་དེ་འདྲ་ཡོད་རེད་གསུངས་ནས། དེ་ནང་ལ་ཚིགས་བཅད་ཅིག་འདུག་ཕ་ཤ་ཟ་ཞིང་མ་ལ་འདེད། ལས་ངན་དགྲ་བོ་པང་ན་བཟུང་། ཆུང་མས་ཁྱོ་ཡི་རུས་པ་འཆའ། འཁོར་བའི་ཆོས་ལ་གད་མོ་བྲོ། དེ་ཚིག་འདི་ཞེ་པོ་ཅིག་གི་རྩ་ཆེན་པོ་ཡོད་རེད། ད་འདི་ནང་ལ་འཕགས་པ་ཀ་ཏྱ་ཡ་ན་གི་གསུང་རེད་ཟེར་ནས་འདུག་བ། འོ་ད་དེ། བྱས་ཙང་འདི་ཚོ་གྲས་དེ་འཁོར་བའི་ནང་ལ་ངེས་པ་མེད་པའི་སྡུག་བསྔལ་ཟེར། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་། འཁོར་བ་ནང་ལ་འཁོར་བའི་འགྲོ་བ་མང་ཆེ་བ་ཅིག་དམྱལ་བ་དང་། འཁོར་བ་དང་དམྱལ་བའི་གི་སྡུག་བསྔལ་མྱོང་ས་གི་ཕྱོགས་ལ་འགྲོ་བ་མ་གཏོགས། ཅིག་སྡུག་བསྔལ་ལས་ཐར་པའི་ཐར་པའམ་ཞིང་ཁམས་དེ་འདྲའི་གི་ཐོག་ལ་འགྲོ་མཁན་དེ་རེ་ཟུང་གཉིས་ཟུང་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དཀོན་པོ་ཞེ་པོ་རེད་ཟེར། འོ་ད་དེའི་ཆེད། འོ་ད་འདི་ཡན་ཆད་ཀྱིས་ད་ལྟ་ཨ་ལེ་འདུག་བཞག་ཞུ། ད་ང་ཚོ་ག་པར་སླེབས་པ་རེད་ཟེར་ན། ད་གིན་ང་ཚོ་སྡུག་བསྔལ་བདེན་པ་ཟེར་གྱི་དེ་གྲུབ་པ་བྱས། ད་ཀུན་འབྱུང་བདེན་པ་ངོ་སྤྲོད་ཞུ་ཡ་ཡིན་ད། ཤོག་གུ་223། འོང་ཡ། ཀུན་འབྱུང་བདེན་པ་ཟེར་རེད། ད་ངས་དང་པོ་ཚིག་གི་འགྲེལ་བཤད་རྒྱག་གིན་ད། ཁྱེད་རང་ཚོ་དེ་གཟིགས་ཡག་ཕྱག་དཔེ་ནང་ལ། གཉིས་པ། ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་གང་ཞེ་ན་ཟེར། ད་ཁྱེད་རང་ཚོ་དེ་དོ་སྣང་བྱུང་སོང་བས། ཀུན་ལ་སོང་ཨ། ཀུན་ཟེར་དུས་སྡུག་བསྔལ་ཀུན། འབྲས་བུ་སྡུག་བསྔལ་ཀུན་ཟེར་དེ་བྱས། ཀུན་ཟེར་དེ་འབྲས་བུ་སྡུག་བསྔལ་ཀུན་བྱས། འབྱུང་ཟེར་ཡ་དེ་འབྱུང་ཁུངས་འབྱུང་ས། སྡུག་བསྔལ། འབྲས་བུ་སྡུག་བསྔལ་ཀུན་འབྱུང་ས་ཟེར་བ་རེད། ཀུན་འབྱུང་ཟེར་དུས་འབྲས་བུ་སྡུག་བསྔལ་ཀུན་འབྱུང་ས་བྱས། དེ་འདྲའི་གི་འབྲས་བུ་སྡུག་བསྔལ་ཀུན་འབྱུང་ས་དེ་ལས་དང་ཉོན་མོངས་རེད་བ། དེ་འདྲའི་གི་ལས་དང་ཉོན་མོངས་དེ་སྡུག་བསྔལ་ཀུན་འབྱུང་ས་ཡིན་པ་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་འཕགས་པ་རྣམས་ཀྱིས་གཟིགས་པ་རེད། གཟིགས་པ་ནང་བཞིན་བདེན་པ་ཡིན་ཙང་ཀུན་འབྱུང་བདེན་པ། འོ་འདི་གསུངས་ད། ཀུན་འབྱུང་བདེན་པ་གང་ཞེ་ན། དེ་ནི་གོང་དུ་བཤད་པའི་སྡུག་བསྔལ་གསུམ་ལ་སོགས་པ་འབྲས་བུ་སྡུག་བསྔལ་ཀུན་འབྱུང་སའམ་སྐྱེད་བྱེད་ཀྱི་རྒྱུ་ཞིག་ལ་ཟེར་གྱི་ཡོད། ད་འདི་ལ་ཀུན་འབྱུང་བདེན་པ་ལ་དབྱེ་ན་སྤྱིར་བཏང་བྱས་ན་གསུམ་ཡོད་རེད། ཡིན་ན་ཡང་ད་གོ་ཡོངས་གྲགས་ཀྱི་གཉིས་གསུང་གི་ཡོད། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར། དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད། ལས་ཀྱི་ཀུན་འབྱུང་ཟེར་དུས། ལས་ལ་བརྟེན་ནས་འབྲས་བུ་ཀུན་འབྱུང་བ་དེ། གང་ལྟར་འབྲས་བུ་ཀུན། འབྲས་བུ་སྡུག་བསྔལ་ཀུན་འབྱུང་ས་གི་ལས་དེ་ལ་ལས་ཀྱི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་ཟེར་དུས། འབྲས་བུ་སྡུག་བསྔལ་འབྱུང་སའི་གི་ཉོན་མོངས་དེ་ལ་ཉོན་མོངས་པའི་ཀུན་འབྱུང་། འོ་འདུག་བྱས་ནས། དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད། དེ་ཡང་རང་ལ་གོང་དུ་བཤད་པའི་སྡུག་བསྔལ་ཡོད་པ་དེ་ངོ་འཕྲོད་པ་ན། དེ་འདྲའི་སྡུག་བསྔལ་དེ་འབྲས་བུ་ཡིན་པས། དེ་ལ་རྒྱུ་ཡོད་དགོས། ད་དེ་རེད་དོ། ང་ཚོ་ད་གིན་སྔོན་ལ་སྡུག་བསྔལ་བདེན་པ་སློབ་སྦྱོང་བྱས་ཚར་ཡིན་པ། ད་སྡུག་བསྔལ་བདེན་པ་དེ་སློབ་སྦྱོང་བྱས་ནས་ཤེས་ཚར་དུས། དེ་འདྲའི་སྡུག་བསྔལ་བདེན་པ་དེ་ག་ནས་བྱུང་བ་རེད་ཟེར་ནས་རྒྱུ་རྩད་གཅོད་བྱེད་ཡོང་དུས། སྡུག་བསྔལ་བདེན་པ་གང་ལས་བྱུང་བའི་རྒྱུ་དེ་ལ་ལས་དང་ཉོན་མོངས་གཉིས་ཡོད་རེད་ཟེར། ད་འདི་ཡོང་དེ། དེ་འདྲའི་སྡུག་བསྔལ་དེ་འབྲས་བུ་ཡིན་པས་དེ་ལ་རྒྱུ་ཡོད་དགོས། དེ་ཡང་གང་ཞེས་དཔྱད་པ་ན་དེ་དག་གི་རྒྱུ་ཡར་ཡར་དེད་ཡོང་དུས། འབྲས་བུ་སྡུག་བསྔལ་དེ་ནི་རྒྱུ་ཀརྨའམ་ལས་ལ་བརྟེན་ནས་བྱུང་། ད་དང་པོ་འདི་རེད་གོ་རིམ། འབྲས་བུ་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལས་ལ་བརྟེན་ནས་བྱུང་བ་རེད་ཟེར་ནས་ཡར་ཕྱིན། རེད་བ། ལས་ལ་བརྟེན་ནས་བྱུང་བ་རེད་ཟེར་བྱས། སྤྱིར་བཏང་བྱས་པ་ཡིན་པ་ཡིན་ན། རྟེན་འབྲེལ་ཡན་ལག་12ཀྱི་ནང་ནས། ཨ་ནི་འབྲས་བུ་སྡུག་བསྔལ་བདེན་པ་དེ་འཁོར་བ་ལ་སྐྱེ་བ་བླངས་པ་དེ་ནས་འགོ་བཙུགས། 11པ་སྐྱེ་བ། འཁོར་བ་ལ་སྐྱེ་བ་བླངས་པ་དེ། 10པ་སྲིད་པའི་ལས་ལ་བརྟེན་ནས་བྱུང་བ་རེད་གསུངས་རེད། དེ་ཡིན་དུས་ལས་ལ་བརྟེན་ནས། ལས་དབང་གིས་འཁོར་བ་ལ་སྐྱེ་བ་བླངས། བྱས་ཙང་ལས་བྱས། ད་འདི་ཞུ་བ། ད་འདི་རེད་མ། དེ་ཡང་ཡར་དེད་ན་འདིར་ད། འབྲས་བུ་སྡུག་བསྔལ་དེ་ནི་རྒྱུ་ཀརྨའམ་ལས་ལ་བརྟེན་ནས་བྱུང་བ་དང་། ལས་དེ་ག་ལ་བརྟེན་ནས་བྱུང་བ་རེད། ད་ལས་ཟེར་དུས་ཡང་ཁ་སང་འགྲེལ་བཤད་བརྒྱབ་ཚར་ཡིན་ད། སྐྱེ་བ་སྔ་མ་ནས་ཅིག་བསགས་བཞག་པའི་ལས་ཨེ་འདྲ་རང་བསམ་བཏང་དགོས་མ་རེད། ཐལ་འགྱུར་བའི་ལུགས། ལུས་ཀྱི་བྱ་བ། ངག་གི་བྱ་བ། ཡིད་ཀྱི་བྱ་བ་གཅིག་ལ་ལས་ཟེར་དགོས་པ་རེད། ད་ལས་དེ་ལུས་ཀྱི་བྱ་བ་ནང་ལ་དགེ་བ་མི་དགེ་བའི་གི་བྱ་བ། དེ་ལ་དགེ་བའི་ལས་མི་དགེ་བའི་ལས། དེ་ནང་བཞིན་ངག་དེ་ནང་བཞིན་སེམས། ལུས་ངག་ཡིད་གསུམ་གྱི་དགེ་བའི་བྱ་བ་གཅིག་དང་མི་དགེ་བའི་བྱ་བ་གཅིག་བྱེད་ཡོང་དུས་བྱ་བ་དེ་གི་ཤུགས་རྐྱེན་ལ་བརྟེན་ནས་འབྲས་བུ་མྱོང་སྟངས་དེ་ཤེས་དགོས་པ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ལས་ལ་བརྟེན་ནས་ཨ་ནི་བྱུང་བ་རེད། ད་ལས་དེ་ག་ནས་བྱུང་བ་རེད་ལབ་ན་དེ། དེ་ཡང་ཡར་དེད་པ་ན། ལས་དེ་ཡང་ཡར་དེད་པ་ན། རྒྱུ། ཆགས་སྡང་གི་ཉོན་མོངས་ལ་བརྟེན་ནས་བྱུང་། ད་འདི་རི་མོ་འདི་ཡག་པོ་ཞེ་དྲག་ཡོད་རེད། བསྡད་འདུག་བ། རྟེན་འབྲེལ་ཡན་ལག་12ཀྱི་ནང་གི། ཨ་ནི། ཁ་ས་རྟེན་འབྲེལ་ཡན་ལག་12ཀྱི་སྲིད་པ་འཁོར་ལོའི་ནང་གི་དཀྱིལ་དཀྱིལ་དེ་ལ། བྱ་འདུག་བ། བྱ་འདི་གིས་འདོད་ཆགས་འདི་མཚོན། འདོད་ཆགས་མཚོན་པར་བྱེད་པའི་རི་མོ་བྱ་དེ་བྱས། བྱ་ཕུག་རོན་རེད། བྱ་ཕུག་རོན་དེ་འདོད་ཆགས་ཆེན་པོ་ཞེ་པོ་ཡོད་རེད་ཟེར་གྱི་ཡོད་རེད། ཞེ་སྡང་མཚོན་པར་བྱེད་པའི་གི་རི་མོ་དེ་སྦྲུལ་རེད། སྦྲུལ་དེ་ཞེ་སྡང་ཚ་པོ་ཞེ་པོ་ཡོད་རེད་ཟེར་བ་རེད། དེ་གིས་ང་རང་ཚོའི་རྒྱུད་ཀྱི་ཞེ་སྡང་མཚོན་གྱི་ཡོད་རེད། ད་བྱ་ཕུག་རོན་གྱི་རྐང་པ་ད་མཇུག་མ་དེ་དང་། སྦྲུལ་གྱི་མཇུག་མ་གཉིས་ཀ་ཕག་པའི་ཁ་ནས་ཐོན་གྱི་འདུག་བ། ཕག་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན་གཏི་མུག་གཏི་མུག་མཚོན་གྱི་ཡོད་རེད། གཏི་མུག་བདག་འཛིན་མ་རིག་པ། གཏི་མུག་བདག་འཛིན་མ་རིག་པ་དེ་ཕག་པས་མཚོན། མ་རིག་པ་ལ་བརྟེན་ནས་ག་རེ་བྱུང་། འདོད་ཆགས་དང་ཞེ་སྡང་བྱས་ནས་ཆགས་སྡང་གི་བློ་གཉིས་བྱུང་། འདོད་ཆགས་དང་ཞེ་སྡང་གི་ཆགས་སྡང་གི་བློ་དེ་སླེབས་ཡོང་དུས། ཆགས་སྡང་གི་དབང་གིས་དེ་ནི་ལས་བསགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ལས་དེ་ག་ནས་བྱུང་རེད་ཟེར་དུས། ཆགས་སྡང་ཉོན་མོངས་ལ་བརྟེན་ནས་བྱུང་། ཆགས་སྡང་དེ་ག་ནས་བྱུང་རེད་ཟེར་དུས། ཨ་ནི་གཏི་མུག་བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་བ་རེད། འོ་ད་འདི་མཚོན་པའི་ཆེད་དུ། སྲིད་པ་འཁོར་ལོའི་གི་དཀྱིལ་དེ་ལ་རི་མོ་འདི་བཞག་དགོས་རྒྱུ་མཚན་འདི་རེད། འདུག་བ། འོ་དེ། དཀྱིལ་དེ་ལ་རི་མོ་འདི་བཞག་དགོས་རྒྱུ་མཚན་དེ་འོ་དེ་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། སྡུག་ཤོས་དེ་བདག་འཛིན་མ་རིག་པ་ཆགས་ཀྱི་འདུག་བ། ད་དེ་ཟེར་ཡག་དེ། དེ་ཡང་འདི་རེད་སོང་ཨ། ཤོག་གུ་224གི་ཐིག་ཕྲེང་དང་པོ། ལས་དེ་ཡང་ཆགས་སྡང་གིས་ག་རེ་ཟ། དེ་ཡང་ཡར་དེད་པ་ན་རྒྱུ་ཆགས་སྡང་གི་ཉོན་མོངས་ལས་བྱུང་བ་དང་། དེ་ཡང་ཡར་དེད་ན་བདག་འཛིན་མ་རིག་པ་ལས་འབྱུང་བར་བཤད། དེ་བས་ན། འབྲས་བུ་སྡུག་བསྔལ་བདེན་པ་དེ་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་ཡིན། ཀུན་འབྱུང་བདེན་པ་དེ་ལ་ལས་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད། ལས་དེ་ལ་རྒྱ་སྐད་དུ་ཀརྨ་ཞེས་བྱ་ལ། དེ་ལ་དབྱེ་ན་ད། ལས་དེ་ལ་དབྱེ་ན། མི་དགེ་བའི་ལས། དགེ་བའི་ལས། ལུང་མ་བསྟན་གྱི་ལས་གསུམ་ཡོད། མི་དགེ་བའི་ལས་ནི་འབྲས་བུ་ངན་པའམ་སྡུག་བསྔལ་སྐྱེད་བྱེད་ཀྱི་ལས་ཡིན། གཞུག་མ་ཁྱེད་རང་ཚོ། མི་དགེ་བའི་ལས་ཟེར་ན་ག་རེ་ཟེར་གྱི་རེད་ལབ་ན། འབྲས་བུ་སྡུག་བསྔལ་སྐྱེད་པར་བྱེད་པའི་ཆ་ནས་བཞག་པའི་ལས་དེ་ལ་ཨ་ནི་མི་དགེ་བའི་ལས་ལབ་དགོས་རེད། མི་དགེ་བའི་ལས་ཟེར་ཡ་དེ་འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་ལས་འོ་འདུག་ཟེར། དེ་ལ་དབྱེ་ན། མི་དགེ་བའི་ལས་དགེ་བའི་ལུང་མ་བསྟན་སོ། མི་དགེ་བའི་ལས་ནི་འབྲས་བུ་ངན་པའམ་སྡུག་བསྔལ་སྐྱེད་བྱེད་ཀྱི་ལས་ཡིན་པས་སྤང་བྱ་ཡིན། མི་དགེ་བའི་ལས་ལ་བཅུ་གསུངས་པ་ནི། ལུས་ཀྱི་སྒོ་ནས་སྲོག་གཅོད་མ་བྱིན་པ་ལེན་ལོག་གཡེམ་དང་གསུམ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དང་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་དང་གསུམ་བཅས། སྒོ་གསུམ་གྱི་ལས་གསུམ། སྒོ་གསུམ་གྱི་བསྡོམས་པའི་ལས་10ཡོད་བྱས་ནས། འགྲིག་སོང་ང་། ལས་10ཡོད་ལབ་པ་རེད། འོ་ཡ། ཨ་ལེ་བལྟས་ཞུ་བ། ལས་10ཡོད་བྱས། ཨ་ལེ་སྔོན་ལ་བལྟས་བཞག་ད། ད་འདི་ནས། ན་ནིང་ངེད་ཀྱིས་རྣམ་པ་ཚོ་ལ་སྐྱབས་འགྲོ་དང་ལས་འབྲས། རྒྱས་ཤིང་རྒྱས་པ་ཞུས་ཡིན་པ། ད་འདི་ཡིན་དུས་དགེ་བའི་ལས་མི་དགེ་བའི་ལས་10་10དེ་ཚོ་ན་ནིང་འགྲེལ་བཤད་ཆ་ཚང་བརྒྱབ་རེད། ད་ད་རིང་ང་ཚོ་འདི་ཆ་ཚང་འགྲེལ་བཤད་བརྒྱབ་བསྡད་ན་དུས་ཚོད་ཏོག་ཙམ་འགོར་གི་རེད། ད་མི་དགེ་བའི་ལས་10འདི་ན་ནིང་ཁྲིད་ཚར་ཙང་མ་གོ་བ་བྱས་དེ་ནས་མར་མཆོང་གི་ཡིན་ད། ཁྱེད་ཚོ་དེ་པེན་སིལ་གྱིས་བྲིས་ཨ། འདི་ནས་གཤམ་231ཐིག་ཕྲེང་10པ་ལ་འཕྲོས་བྲིས་ད། 231། 231། ཐིག་ཕྲེང་10པ། དཀྱིལ་དེ་གཟིགས་ཨ། 231གི་དཀྱིལ་དེ། དེ་ནས་དགེ་བའི་ལས་ཀྱི་སྐོར་བཤད་ན་འདུག་བ། ད་སྒང་ལ་མི་དགེ་བ་10དེ་རེ་རེ་ནས་འགྲེལ་བཤད་བརྒྱབ་ཚར་རེད། ད་མི་དགེ་བ་10དེ་ལས་རེ་རེ་ནས་འགྲེལ་བཤད་བརྒྱབ་ཚར་ནས་ད་དགེ་བའི་ལས་དེ། དེ་ནས་དགེ་བའི་ལས་ཀྱི་སྐོར་བཤད་ན། སྤྱིར་དགེ་བའི་ལས་ཞེས་པ་ནི་འབྲས་བུ་བཟང་པོའམ་བདེ་བ་སྐྱེད་བྱེད་ཀྱི་ལས་བཟང་པོ་ཞིག་ལ་ཟེར། ད་གཞུག་མ་འདི་ཟེར་བ་རེད། དགེ་བའི་ལས་ཟེར་ན་ག་རེ་རེད་ཟེར་དུས། འབྲས་བུ་བདེ་བ་སྐྱེད་བྱེད་ཀྱི་ལས་ཤིག་ལ་ཨ་ནི་དགེ་བའི་ལས་ཟེར་གྱི་ཡོད་བྱས། དེ་ལས་དེ་ཟེར་དུས་དགེ་བའི་ལས་དེ་ལས་བཟང་པོ་ཡིན་པའི་བླང་བྱ་ཡིན་ལ། དེ་ནི་གོང་གི་མི་དགེ་བ་10རྣམས་སྤོང་བའི་དགེ་བ་10རྣམས་ཡིན་ཞིང་། གཞན་ཡང་གཤམ་གསལ་ལྟར་དགེ་བའི་ལས་མང་ཞིང་དེ་སྒྲུབ་ཐབས་ཀྱང་མང་བས། ཅི་ཐུབ་ཉམས་ལེན་བྱེད་དགོས་པ་ཡིན། ལུང་མ་བསྟན་གྱི་ལས་ནི་ འབྲས་བུ་བཟང་ངན་ནམ་བདེ་སྡུག་གང་ཡང་མི་སྐྱེད་པར། བཏང་སྙོམས་སྐྱེད་བྱེད་ཀྱི་ལས་ཡིན་པས། བཟང་ངན་གང་ཡང་མིན་པའི་བར་མ་ཡིན། འདི་བར་དུ་སྤེན་ཚེ་གི་རྟགས་སྐྱོན། འདི་ཡན་ཆད་ཀྱི། ཀུན་འབྱུང་བདེན་པ་ལ་གཉིས་ཡོད་པའི་ནང་ནས་ལས་ཀྱི་ཀུན་འབྱུང་ཟེར་ཡ་དེ་གྲུབ་པ་བྱས་རེད་སོང་བ། ད་འདི་གཅིག་མཁྱེན་པ་བྱས་ན། ལུས་ཀྱི་ལས་ཟེར་ཡ་དེ་ལུས་ཀྱི་བྱ་བ་ཡིན་པ་དེ་ལས་སླ། ཡིད་ཀྱི་ལས་ཟེར་དུས་ཡིད་ཀྱི་བྱ་བ་ཡིན་པ། ག་ས། ངག་གི་ལས་ཟེར་དུས་ངག་གི་བྱ་བ་ཡིན་པ། ད་ཡིད་ཀྱི་ལས། བྱས་ཙང་ཡིད་ཀྱི་ལས་ཟེར་ཡ་དེ་ང་རང་ཚོ་སེམས་ཁོ་རང་གི་ནང་ལ་ཨ་ནི་སེམས་པར་བྱེད་པའི་བྱ་བ་ཅིག་འདུག་བ། སེམས་པ་ཟེར་ཅིག་སེམས་བྱུང་སེམས་པ་ཟེར་གི་རེད། སེམས་བྱུང་སེམས་པ། བསམ་བློ་འདུག་གཏོང་བསྡད་མཁན་གྱི་བྱ་བ་ཅིག་ཡོད་རེད། འོ་དེ་ལ་ཨ་ནི་ཡིད་ཀྱི་ལས་ཟེར་ཏེ་དེ་ལ་ཟེར་གི་རེད། བྱས་ཙང་ད་ཤེས་དགོས་ཡ་གནད་འགག་དེ། ད་ལྟ་ང་ཚོས་བསམ་བློ་བཏང་ནས། ཡིད་ཀྱི་ཨ་ནི་པའི་བསམ་བློ་གཏོང་བའི་བྱ་བ་ཞིག་གི་ཐོག་ནས། མི་ཚེ་ད་ག་རང་ལ་འབྲས་བུ་སྡུག་བསྔལ་མྱོང་ཡ་ཡོད་རེད། ད་ཡང་གཅིག་ག་རེ་ཡོད་རེད་ལབ་ན། སེམས་ཀྱི་ནང་ནས་བསམ་བློ་མང་པོ་ཅིག་བཏང་། འདོད་ཆགས་ཞེ་སྡང་གཏི་མུག་ཆགས་སྡང་གི་པའི་བསམ་པ་ཤུགས་ཆེན་པོ་ཅིག་བཏང་། དེའི་གི་བསམ་བློ་བཏང་བའི་ཆ་ནས་སེམས་ཀྱི་སྒང་ལ་བག་ཆགས་ཅིག་བཞག་དེ་འདྲའི་གི་བག་ཆགས་བཞག་པ་དེ་གི་རྐྱེན་བྱས་ནས་ཚེ་ད་ག་རང་ལ་འབྲས་བུ་མ་སྨིན་ན་ཡང་། སྐྱེ་བ་ཕྱི་མ་ཕན་ཆད་ལ་འབྲས་བུ་སྨིན་ཡ་ཡོད་རེད། དེ་འདྲ་ཡིན་ཙང་། ད་ལྟ་ངས་འདི་གསལ་པོ་བྲིས་མེད། ཡིན་ན་ཡང་རྣམ་པ་ཚོས་ཐུགས་ལ་བཞག་དགོས་ཡ་དེ། ལས་དེ་ལ་དབྱེ་ན། ཨ་ནི་གཉིས་ཡོད། མ་རེད་གསུམ་ཡོད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡ་གཅིག་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ཡ་གཅིག་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ནས་གསུམ་བརྩི་དགོས་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡ་དེ་ཚེ་ད་ག་རང་ལ་ལས་བསགས་ནས་འབྲས་བུ་སྨིན་ཡ་དེ་རེད། ཚེ་ད་ག་རང་ལ་འབྲས་བུ་སྨིན་བྱེད་ཀྱི་ལས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས། འདི་འདྲས་འདུག་ཨ། དངོས་གནས། རྡ་རམ་ས་ལ་ལ་ཡ་ར་བསད་མཁན་ཅིག་ཡོད་རེད། ཤན་པ། ད་དེ་གི་ཉི་མ་རེ་རེ་ལ་ཕལ་ཆེར་ར་20 30བསད་ཀྱི་འདུག་བ། ཉི་མ་གཅིག་ལ་རེད་ད། ད་དེ་འདྲས་བསད་ནས་ཁོ་རང་པ་ཕའི་སྐབས་ལ་པ་ཕ་གིས་བསད། པ་ཕ་གི་ལས་ཀ་དེ་ཁོ་ར་སྤྲད། ད་ཁོས་སྤུ་གུ་དེ་གི་དང་པོ་ཁོ་སྐད་ཆ་བཤད་དུས་ད་མི་སྐད་རང་རེད་ད། ད་ཁོ་གིས་ར་ལུག་དེ་བསད་བསད་བསད་ནས་ཉི་མ་གཅིག་ལ་20 20བསད་བསད་བསད། གང་འཚམ་གཅིག་གུ་སྤུ་གུ་པའི་གྲུང་པོ་ཡོད་དེ་ངེས་དེ་གྲུང་པོ་མེད་པ་ཐ་མ་ཐོ་མེད་ཆགས། ཨ་ནི་ཁོ་ར་བསད་ཚར་ན་ཨ་རག་ཡིན་གཅིག་མིན་གཅིག་བཏུང་དགོས་འདུག་བ། དེ་འདྲ་བྱས་ན་ནི་ཤེས་པ་ཉག་པ་ཉོས་པའི་ཆགས། ད་དེ་ནས་ཡང་ཁོས་ད་བསམ་བློ་ནང་ལ་ང་ལས་ཀ་བསད་ཡ་དེ་མ་གཏོགས་མེད་བསམ་པ་མ་གཏོགས་གཞན་དག་བསམ་བློ་འཁོར་གྱི་མ་རེད། ད་དེ་འདྲ་བྱས་ནས་ཅིག་ར་བསད་བསད་བསད་བྱས་ནས་ཁོ་ཡར་ཚེ་ལོ་ག་ཚོད་ཡིན་ན་ད་20 30ཡར་སླེབས་རེད་བ། ད་ད་ལྟ་ཁོ་གི་ཁ་ནས་མར་ར་སྐད་རྒྱག་གི་ཚོད་ད་ར་སྐད། ར་སྐད་རྒྱག་གི་ཚོད། བྱས་ཙང་ཨེ་འདྲ་ཆགས་ཡོད། ད་མིག་གིས་མཐོང་ས་ཁོ་ར་རེད་བ། སྤུ་གུ་ཆུང་ཆུང་འདི་དང་པོ་སྐད་དེ་མི་སྐད་བརྒྱབ་ནས་དེ་འདྲ་ཡོད་བསྡད་མཁན་དེ། ཨ་ནི་ར་ལུག་བསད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 ་ནས་སྡིག་པ་དེ་ཚེ་ད་ག་རང་ལ་སྨིན་ནས་ཨ་འདྲ་ཡོང་གི་འདུག་བ། ཨོ་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་ཚོ་གྲས་དེ་ཚེ་ད་ག་རང་ལ་ལས་བསགས་ནས་འབྲས་བུ་ཚེ་ད་ག་རང་ལ་མྱོང་ཡ། ཨོ་དེ་འདྲ་གི་ཚེ་ད་ག་རང་ལ་འབྲས་བུ་མྱོང་བྱེད་ཀྱི་ལས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་དེ་རེད། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ན་ག་འདྲ་རེད་ཟེར་ན། ལས་དེ་ཚེ་འདི་ལ་བསགས། འབྲས་བུ་དེ་སྐྱེ་བ་མཇུག་མ་ད་ག་རང་ལ་མྱོང་ཡ། འོ་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་བར་འགྱུར་བའི་ལས། སྐྱེ་བ་གཅིག་ལེན་ནས་འབྲས་བུ་མྱོང་ཡ། འགྲིག་སོང་བ། སྐྱེས་ནས་མྱོང་འགྱུར་གྱི་ལས། དེ་མིང་དེ་དེ་རེད། ད་ལས་གཅིག་ག་འདྲ་ཡོད་རེད་ལབ་ན། ཚེ་འདི་ལ་ལས་བསགས། ཚེ་ད་ག་རང་ལ་འབྲས་བུ་མ་སྨིན། སྐྱེ་བ་མཇུག་མ་ད་ག་རང་མ་སྨིན་པ་བྱས། སྐྱེ་བ་བས་300 400 500 གཞུག་གུ་ལ་འབྲས་བུ་སྨིན་ཡ་དེ་འདྲ་ཡང་ཡོད་ལབ་པ་རེད། རེད་སོང་ཨ། དེ་ཚོ་གྲས་དེ་ལ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་དེ་གསུང་གི་ཡོད་རེད། འོ་འདུག་སེ་བྱས་ནས་ལས་དེ་ལ་དེ་ཡོད་རེད། འགའ་ཤས་ཀྱིས་དེ་འདྲས་ཟེར་གྱི་འདུག་བ། ང་ལ་དྲི་བ་དེ་འདྲ་བཏང་མྱོང་ཡོད། ཁག་མི་འདུག་ག་རེ་ཡིན་ན། མི་འགའ་ཤས་ཀྱིས་མི་ཚེ་འདི་ལ་སེམས་པ་བཟང་པོ་བྱས། མི་ལ་ཕན་བཏགས་དེ་འདྲས་བྱེད་མཁན་དེ། ཨ་ནི་བས་དཀའ་ངལ་མང་པོ་འཕྲད་ཡ། བར་ཆད་མང་པོ་ཡོང་གི་འདུག་འགའ་ཤས་ནི་བས་ཁོ་ར་ཚེ་སྟོད་ལ་མ་རབས་རྐྱང་རྐྱང་བྱས་ནས་སྡུག་ཅག་རྐྱང་རྐྱང་བྱས་ནས། ཨ་ནི་བས་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གི་དཔེ་དཔལ་འབྱོར་ལོངས་སྤྱོད་ཡག་པོ་གྲ་འགྲིག་པོ་ཕུན་སུམ་ཚོགས་པོ་ལམ་འགྲོ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ལས་འབྲས་ཅིག་དང་ཨ་ཡོད་ན་ཟེར་དེ་འདྲའི་དོགས་པ་སླང་གི་འདུག་བ། ཁག་ཡོད་མ་རེད་བ་ད། བྱས་ཙང་དེ་ཚོའི་གི་དོགས་པ་ཟ་མཁན་དེ་ཚོའི་ཐུགས་ལ་བསམ་བློའི་ནང་ལ་ལས་འབྲས་ཟེར་དུས། མཐོང་ཆོས་མྱོང་འགྱུར་གྱི་ལས་དང་འབྲས་བུ་དེ་མ་གཏོགས་བསམ་བློ་འཁོར་ཐུབ་ཡོད་མ་རེད། ལས་འབྲས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་འབྲས། སྐྱེས་ནས་མྱོང་འགྱུར་གྱི་ལས་འབྲས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་འབྲས་ཟེར་གྱི་བསམ་བློ་འཁོར་ཐུབ་པ་ཡིན་ན། དེ་འདྲའི་མི་སྡུག་ཅག་ཅིག་གིས་སྡུག་ཅག་ཞེ་པོ་བྱས་ནས། ཚེ་སྨད་ལ་ཚེ་ད་ག་རང་ལ་ལམ་འགྲོ་ཡོད་པའི་བཟོ་འདྲ་ཆགས་ན་ཡང་དེ་ལམ་འགྲོ་ཡོང་ཡག་དེ་ད་གིན་སྡུག་ཅག་དེ་བྱས་ནས་མ་རེད་བ། ཁོས་སྐྱེ་བ་སྔ་མ་ལས་བཟང་པོ་ཅིག་བསགས་ཡོད་ཀྱི་རེད་བ། དེའི་འབྲས་བུ་ཡིན་དགོས་རེད་བ། ཡིན་ནའི་ད་ད་གིན་སྡུག་ཅག་བྱས་པའི་ལས་དེ་གི་འབྲས་བུ་ད་ལྟ་མྱོང་རྒྱུ་ལྷག་བསྡད་ཡོད་རེད། ད་སྐྱེ་བ་མཇུག་མ་མྱོང་སྲིད་ཀྱི་རེད། སྐྱེ་བ་མཇུག་མའི་མཇུག་མ་ཡང་མྱོང་སྲིད་ཀྱི་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། གཞུག་མ་དྲི་བ་འདི་འདྲ་བཏང་ན་ལན་འདི་སྐྱོན་དགོས་རེད། མཁྱེན་སོང་བ། ལས་འབྲས་ཡིན་ན་མཐོང་ཆོས་མྱོང་འགྱུར་གྱི་ལས་འབྲས་ཡིན་དགོས་མ་རེད་ད། ལས་འདི་གི་བསགས་ནས་འབྲས་བུ་སྐྱེ་བ་མཇུག་མ་མྱོང་ཡང་ཡོད་རེད། མཇུག་མའི་མཇུག་མ་ཡང་མྱོང་ཟེར་ཡོད་རེད། ཨོ་འདི་འདྲའི་དགོངས་པ་བཞེས་དགོས་ཀྱི་རེད། ད་དེ་འགྲིག་སོང་། ཨ་ཡ། ད་དེ་ནས་ལས་འབྲས་ཁ་ཐུག་དེ་ལ་ཡ་གཅིག་ཡང་ཐུགས་ལ་ངེས་དགོས་ཡ་གཅིག་དེ། ཨ་ནི་ག་རེ་ཟ། ལས་འབྲས་དེ་ལ་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་འབྲས་གཅིག་ག་རེ་ཟ། སྐྱེ་བ་འཕེན་བྱེད་ཀྱི་ལས་འབྲས་གཅིག་རྫོགས་བྱེད་ཀྱི་ལས་འབྲས་གཅིག་ཡང་གཉིས་དབྱེ་བ་ཕྱེ་དགོས་རེད་ད། རེད་སོང་བ། དཔེར་ན་ཆ་བཞག་ན། ང་རང་ཚོ་འགྲོ་བ་མིའི་སྤྱི་ཚོགས་ལ། མིའི་སྐྱེ་བ་འཕེན་བྱེད་ཀྱི་ལས་ལ་བརྟེན་ནས་ང་ཚོ་ཚང་མ་མི་ལ་སྐྱེ་བ་གཅིག་པ་རེད་བ། གཅིག་པ་རེད་བ། ཡིན་ནའི་ང་ཚོ་ཚང་མ་མི་ལ་སྐྱེ་བ་གཅིག་པ་རེད་དེ། ང་རང་ཚོ་འགྲོ་བ་མིའི་ནང་ལ་ཁ་ཤས་རྒྱལ་པོའི་ཕོ་བྲང་ནང་ལ་སྐྱེ་གི་འདུག་བ། ཁ་ཤས་སྤྲང་པོ་སྤྲང་རྐྱང་གི་མི་ཚང་ནང་ལ་སྐྱེ་གི་འདུག་བ། དེ་ག་རེ་བྱས་རེད། ཁོ་རང་གཉིས་ཀ་གི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་གཅིག་པ་རེད། དེ་ཡིན་ཙང་གཉིས་ཀ་མི་ལ་སྐྱེས་རེད། ཡིན་ནའི་མི་ལ་སྐྱེས་ཡོང་དུས་གཅིག་འབྲས་བུ་ཕུན་སུམ་ཚོགས་པ་ཟ་རྒྱུ་བཏུང་རྒྱུ་ལ་སོགས་པ་དེ་འདྲའི་དཔེ་སོ་སོ་དཀའ་ལས་ཁོ་ར་རྒྱག་མ་དགོས་པའི་ཐོག་ནས་རང་བཞིན་གྱིས་རག་བསྡད་གཅིག་དང་གཅིག་ལ་ཁྱོན་ནས་མེད་བསྡད་པ་དེ་ག་རེ་རེད། རྫོགས་བྱེད་ཀྱི་ལས་དེ་ཨ་ནི་ཁྱད་པར་ཕྱིན་པ་རེད་ད། རེད་སོང་བ། སྐྱེ་བ་འཕེན་བྱེད་ཀྱི་ལས་དེ་གཅིག་པ་ཡིན་ན་ཡང་། ལས་དེ་གི་འབྲས་བུ་སྨིན་ཡོང་དུས་སྐྱེ་བ་མིའི་སྐྱེ་བ་ལེན་པའི་སྒང་ལ། དཔལ་འབྱོར་ཕུན་སུམ་ཚོགས་པ་རག་ཡག་གི་ལས་གཞན་གཅིག་རྫོགས་བྱེད་ཀྱི་ལས་ཟེར་གཅིག་བསགས་ཡ་ཡོད་རེད། དེ་བསགས་མཁན་ཚོ་དཔལ་འབྱོར་ཡོད་མཁན་གྱི་མི་ཚང་ལ་སྐྱེ་དགོས་རེད། སྐྱོ་པོ་ཆགས་ཡག་གི་ལས་བསགས་ཡོད་ན་དེ་སྐྱོ་པོ་ཚོའི་མི་ཚང་ལ་སྐྱེ་འགྲོ་དགོས་རེད། ད་དཔེ་བཞག་པ་ཡིན་ན། ངས་དཔེ་ཅིག་བཞག་གི་ད། ངས་ད་རིང་དགེ་བ་ཡག་པོ་ཅིག་བསྒྲུབས། དགེ་བ་དངོས་གནས་དྲང་གནས་ཀྱི་དཔེ་རྣམ་པར་དག་པ་ཅིག་བསྒྲུབས། དེ་ནས་ངེད་ཀྱིས་སྨོན་ལམ་རྒྱག་ཡ་ཡོད་རེད་ད། དཔེར་ན་ལས་འདི་གི་ཐོག་ནས་སོ་སོ་ངོས་ནས་ལས་ཅིག་བསྒྲུབས། ལས་དེ་གི་སྐྱེ་བ་མཇུག་མ་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་ཅིག་ཆགས་རེད་བ། དགེ་བ་བཅུ་བསྒྲུབས་རེད་བ། ད་དགེ་བ་བཅུ་བྱེད་ཡོང་དུས་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་བསགས། ད་ད་དུང་འདི་སྒང་ལ་ད་ངེད་ཀྱིས་མི་དགེ་བ་བཅུ་སྤངས་ནས་དགེ་བ་བཅུ་ཡག་པོ་བྱས་ཙང་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་སོང་། ད་ང་མི་ལ་སྐྱེ་ཡག་གི་རེ་བ་ཡོད། ད་ང་མི་ལ་སྐྱེ་བ་མ་ཟད་མི་དཔལ་འབྱོར་ལོངས་སྤྱོད་ཡོད་མཁན་ཅིག་ལ་སྐྱེ་འདོད་ཡོད་ལབ་ན། ད་གིན་མི་དགེ་བ་བཅུ་སྤངས་དགེ་བ་བཅུ་སྤངས་པའི་ལས་ག་བསྒྲུབས་པའི་ལས་ཀྱི་སྒང་ལ་ལས་གཞན་དག་ག་རེ་སྒྲུབ་དགོས་རེད། སྦྱིན་པ་བཏང་བའི་ལས་བསགས་དགོས་རེད་ད། སྦྱིན་པ་བཏང་ཡག་དང་། དེ་ནང་བཞིན་གྱི་ད་ཅིག་བཟོད་པ་སྒོམ་ཡག་དང་དེ་འདྲའི་གི་ལས་གཞན་ཡང་བསགས། དེ་ལས་གཞན་དེ་བསགས་ཡོང་དུས། སོ་སོ་སྐྱེ་བ་མཇུག་མ་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་དབང་གིས་མི་ལ་སྐྱེ་བ་མ་ཟད། སྦྱིན་པའི་གི་ལས་དེ་གི་དབང་གིས་ཕྱུག་པོ་དེ་འདྲ་ལ་སྐྱེ་འགྲོ་གི་རེད། མཁྱེན་སོང་ཨ། དེ་འདི་ལས་ཁག་ཁག་ཞིག་འདུག་བ། ད་འདི་ལ་ཡ། སྐྱེ་བ་དེ་ཡང་མི་ལ་ལེན། མིའི་སྐྱེ་བ་ད་ག་རང་ལ་ཡང་ཕྱུག་པོ་ཆགས་ནས་འབྲས་བུ་ལོངས་སུ་སྤྱོད་ཐུབ་ཡ་ལ་སྨོན་ལམ་གྱི་མཚམས་སྦྱར་དགོས་རེད། སྨོན་ལམ། དེ་འདྲ་ཡིན་པ་ཡིན་ཙང་། ག་རེ་ཟ། དལ་འབྱོར་ཚང་བའི་མི་ཡི་ལུས་རྟེན་ཁྱད་པར་ཅན་ཐོབ་པ་ལ། རྒྱུ་གསུམ་ཚང་དགོས་རེད་ཟེར་དེ་རེད། དང་པོ། ཚུལ་ཁྲིམས་རྣམ་པར་དག་པའི་གཞིར་བཟུང་ཟེར་དུས་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་བྱས། དེའི་སྒང་ལ། སྦྱིན་སོགས་ཀྱི་གྲོགས་བྱས་ཟེར་ཡ་དེ་རྫོགས་བྱེད་ཀྱི་ལས། སྦྱིན་པ་བཏང་བ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཨ་ནི་སྦྱིན་པ་གཅིག་བཏང་། དེའི་སྒང་ལ་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་ན་སྨོན་ལམ་རྒྱག་པ་རེད། ལས་གཉིས་དེ་བསགས་ཚར་ནས། སྐྱེ་བ་འཕེན་བྱེད་ཀྱི་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་བཟང་པོ་ཅིག་བསགས། སྦྱིན་པ་བཏང་བ་ལ་སོགས་པའི་ལས་བཟང་པོ་ཅིག་གཉིས་བསགས་ཚར་བའི་གཞུག་གུ་ལ་སྨོན་ལམ་བརྒྱབ་ནས། ངེད་ཀྱིས་དེ་འདྲའི་གི་ལས་བསགས་པ་ལ་བརྟེན་ནས་འབྲས་བུ་ལ་སྐྱེ་ སྐྱེ་བ་མཇུག་མ་མི་ལུས་ཅིག་ལ་ཐོབ་པར་ཤོག། མི་ལུས་དེ་ཡང་དལ་འབྱོར་ཚང་བའི་མི་ལུས་ལ་ཐོབ་པར་ཤོག། ཆོས་སྒྲུབ་པ་ལ་མཐུན་རྐྱེན་ཚང་བ་ཅིག་ལ་སྐྱེ་བར་ཤོག། འོ་འདི་འདྲས་བྱས་ནས་སྨོན་ལམ་གྱི་མཚམས་སྦྱར་ན། འོ་དེ་འདྲས་སྐྱེ་གི་ཡོད་རེད་ལ་རེད། བྱས་ཙང་འདི་ཡིན་དུས་ངས་ད་ལྟ་འདི་བསླབ་སོང་ཨ། གཉིས་དེ་ཤེས་པ་བྱ། སྐྱེ་བ་འཕེན་བྱེད་ཀྱི་ལས་གཅིག། རྫོགས་བྱེད་ཀྱི་ལས་ཟེར་གཅིག། དེ་གཉིས་ཀ་ལ་དོ་སྣང་སྤྲད་དགོས་རེད། འོ་ད་འདི། འོ་ད་འདི་འགྲིག་སོང་། ད་དེའི་ལས་ཀྱི་སྐོར་ཨ་ལེ་དེ་འདྲས་བཞག། ད་དེ་ནས་ཉོན་མོངས་ཡིན་ད། དེ་ནས་ཀུན་འབྱུང་ལ་ལན་དེ་གཟིགས་ཨ། དཔེ་ཆ་སྒང་ལ་གཟིགས་ཨ། 231འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། དེ་ནས་ཀུན་འབྱུང་ལ་ལས་ཉོན་གཉིས་ལས་ཉོན་མོངས་ཞེས་པ་ནི་རྒྱ་སྐད་དུ་ཀ་ལེ་ཤ་ཞེས་ཟེར་ལ། དེ་ནི་རང་གི་སེམས་རྒྱུད་མ་ཞི་བར་བྱེད་པ་དང་འཁྲུག་པར་བྱེད་པའི་བློ་ངན་ཞིག་ལ་ཟེར་བ་ཡིན། ད་ཁྱེད་རང་ཚོ་འདི་ཉན་པ་བྱེད། སེམས་ཀྱི་འོ་རེད་ད་དེ་ཞུ་བ། ཨ་ལེ་སྔོན་ལ་དེ་བལྟས་བཞག་ཞུ། ད་ཁྱེད་རང་ཚོ་ཐོ་ར་བལྟས་ཏེ་སྐྱོ་ངོ་ནས་སྐྱོན་ཨ། ད་ཉོན་མོངས་ལབ་ཡས་ཀྱི་སྐད་ཆ་བཤད་ཡོང་དུས་ཨ་ནི་སེམས་ཟེར་མཁན་གྱི་འགྲོ་སྟངས་མདོར་བསྡུས་ཅིག་ཤེས་དགོས་རེད། ད་ལྟ་མདོར་བསྡུས་ཞུ་གཞུག་གུ་སེམས་ཁམས་རིག་པ་རྒྱས་པ་སླེབས་ཀྱི་རེད་བ། བྱས་ཙང་ང་རང་ཚོ་གི་འགྲོ་བ་མི་ལ་ཡ་ལུས་ཙམ་མ་ཡིན་པའི་བསམ་བློ་ཟེར་ཅིག་ང་ཚོ་ལ་ཡོད་རེད། ད་བསམ་བློ་ཟེར་དེ་གི་ནང་ལ་དབང་ཤེས་ཟེར་གྱི་ལྔ་དང་ཡིད་ཤེས་ཟེར་གཅིག་བྱས་ནས་དྲུག་བྱས། ཡིད་ཀྱི་ཤེས་པ་དེ་ལ་ཨ་ནི་སྡེ་ཚན་གསུམ་ཡོད་རེད་ད། ཡིད་ཀྱི་ཤེས་པ་ནང་ལ་འཕེལ་རྒྱས་རྒྱག་ན་ཡིད་ཀྱི་ཤེས་པ་སེམས་ལབ་དགོས་རེད། སེམས་བཟང་པོའི་ཆ་གཅིག། ངན་པའི་ཆ་གཅིག། བཟང་པོ་དང་ངན་པ་གང་ཡང་མ་ཡིན་པའི་བར་མ་ཆ་གཅིག་གསུམ་ཡོད་རེད། ད་སེམས་བཟང་པོ་ཟེར་ཡས་དེ་ག་འདྲ་ཅིག་བསམ་བློ་བཏང་དགོས་རེད་ལབ་ན། སེམས་གང་ཞིག་འདུག་སེ་ཡར་སྐྱེས་ཡོང་དུས་ནས་རང་ཡིན་པ་ཡིན་ན་ཡང་སྐྱིད་པོ་བཟོ་ཡ་བདེ་སྐྱིད་ཡོང་ཡ། གཞན་སེམས་ཅན་ལ་ཡིན་ན་ཡང་བདེ་སྐྱིད་སྤྲད་ཐུབ་ཡ། དེ་འདྲས་ཀྱི་སེམས་འདི་ཚོ་གྲས་དེ་སེམས་པ་བཟང་པོ་ཟེར་བ་རེད། སེམས་ཡག་པོ་ཟེར་བ་རེད། རེད་བ། དེ་ལ་ཡ་ཨ་ནི་ཆོས་ཚིག་བེད་སྤྱོད་བཏང་ཡོང་དུས་དགེ་བ། དགེ་བའི་བསམ་པ། དགེ་བའི་བློ་ཟེར་འདུག་ཟེར་ལ། ད་ཡང་ང་ཚོ་ལ་བསམ་བློ་གཅིག་ཡོད་རེད། བསམ་བློ་དེ་འདུག་སེ་ཡར་སྐྱེས་ཡོང་དུས་ནས་སོ་སོ་གི་སེམས་ཡིན་ན་ཡང་འཁྲུག་འགྲོ་ཡ། སོ་སོའི་སེམས་ཡིན་ན་ཡང་མ་ཞི་བ་ཆགས་འགྲོ་ཡ། སོ་སོའི་སེམས་ཡིན་པ་ཡིན་ན་ཡང་གཅིག་བུ་སུ་དོག་པོ་འདྲ་བོ་ཁྱད་མཚར་བོ་ཆགས་འགྲོ་ཡ། དེ་འདྲའི་གི་རྐྱེན་པས་གཞན་སེམས་ཅན་ལ་ཡིན་ན་ཡང་མ་བདེ་བ་དང་མ་སྐྱིད་པ་དང་བརྡབ་གསིག་བཏང་ཡ། དེ་འདྲའི་གི་བསམ་བློ་ཅིག་སྐྱེ་ཡ་ཡོད་རེད། དེའི་བསམ་བློ་དེ་ལ་བསམ་བློ་ངན་པ། བསམ་པ་སྡུག་ཅག། དེ་ལ་ཡང་ཆོས་ཕྱོགས་ནས་མིང་ག་རེ་བཏགས་རེད། ཨོ། མི་དགེ་བའི་བསམ་པ་ཟེར་གྱི་ཡོད་རེད་ད། བྱས་ཙང་འདི་ཡིན་དུས། སེམས་ཀྱི་ནང་ལ་སེམས་པ་བཟང་པོའི་ཆ་གཅིག། དགེ་བའི་སེམས་གཅིག། སེམས་པ་ངན་པ། མི་དགེ་བའི་སེམས་གཅིག་བྱས་ནས་གཉིས་འདུག་སེ་ཡོད་པ་བྱས། ད་དེ་གཉིས་གང་ཡང་མ་ཡིན་པའི་བསམ་བློ་འགའ་ཤས་ཡར་སླེབས་ཡོང་དུས། ཕན་ཐོགས་འདི་བྱུང་ཟེར་ཡ་མེད། གནོད་པ་འདི་བྱུང་ཟེར་ཡ་མེད། ལུང་མ་བསྟན། དཔེར་ན་དགོང་དག་གཉིད་ཁུག་ཡོང་དུས་གཉིད་ཀྱི་ཤེས་པ་དེ་ལ་ག་ཡེ་མི་འདུག་བ། བཟང་པོ་ཡིན་ཟེར་ཡ་མི་འདུག། ངན་པ་ཡིན་ཟེར་ཡ་མི་འདུག་བ། དེ་འདྲའི་གི་ལུང་མ་བསྟན་གྱི་སེམས། བར་མའི་སེམས་གཅིག་བྱས་ནས་སེམས་དུམ་བུ་གསུམ་བཏང་དགོས་འདུག་བ། སྡེ་ཚན་གསུམ། བསམ་པ་དེ་ལ་གསུམ་འདུག་བ། ད་བསམ་བློ་དེ་ལ་གསུམ་ཡོད་པ་ཡིན་ཙང་ད་ལྟ་ང་ཚོ་ཀུན་འབྱུང་བདེན་པའི་ནང་ལ་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་ཟེར། ཉོན་མོངས་པའི་ཀུན་འབྱུང་གི་སྐད་ཆ་དེ་བཤད་དུས་བསམ་བློ་ངན་པ་འདི་སྒང་ནས་བཤད་དགོས་པ་རེད་ད། རེད་སོང་ང་། བྱས་ཙང་བསམ་བློ་ངན་པ་གཅིག་ང་ཚོ་ལ་ཡོད་པ་བྱས། བསམ་བློ་ངན་པ་དེ་གི་ནང་ནས་ད་ག་འདྲ་ཅིག་ཡོད་རེད་ལབ་ན། བསམ་བློ་འགའ་ཤས་ཅིག་ག་འདྲ་ཅིག་ལ་ཤེས་བྱ་ག་འདྲ་ཅིག་ལ་བལྟས་ན་ཡང་དེ་ཐམས་ཅད་ལྟོས་པ་མེད་པར་རང་དབང་གིས་ཡོད་པ་འདྲ་པོ་ཅིག་ཨ་ནི་ཤར་བསྡད་མཁན་འཛིན་བསྡད་མཁན་གྱི་བློ་ཅིག་ཡོད་རེད། དེ་ཚོ་ལ་བདག་འཛིན་ཟེར་མཁན། བདེན་འཛིན་ཟེར་མཁན། གཏི་མུག་བདེན་འཛིན་ཟེར་མཁན་དེ་མིང་དེ་བཏགས། ད་བསམ་བློ་དེ་ཡོད་པའི་སྟོབས་ཀྱིས་ག་བ་ཡིན་ན་ཡང་རང་གི་ངོས་ནས་ཡོད་ཤག་ཤག་འདྲ་པོ་ཅིག་འཛིན་གྱི་ཡོད་རེད་ད། རང་གི་ངོས་ནས་ཡོད་ཤག་ཤག་ཅིག་ཕ་གིར་མཐོང་ཡོང་དུས། དཔེར་ན་མེ་ཏོག་འདི་ལ་ཆ་བཞག་ན། སེམས་འདི་འདུག་བྱས་ནས་མེ་ཏོག་འདི་ལ་ལྟ་ཡོང་དུས། དང་པོ་འདུག་སླེབས་ཡོང་དུས་སྣང་ཙམ་རེད། མེ་ཏོག་ཡག་པོ་འདུག་མི་འདུག་དེ་འདྲས་ཀྱི་འཛིན་ཞེན་ཡོད་མ་རེད། ད་གཟབ་གཟབ་བྱས་ནས་མར་བལྟས་ཡོང་དུས་ཨ་ནི་ཁ་དོག་མཐོང་པའི་རྐྱེན་དེ་འདྲས་མཐོང་ཡོང་དུས། ཕ་གི་མེ་ཏོག་གི་དབྱིབས་དང་ཁ་དོག་དང་བཟོ་ལྟ་དེ་གས་དེ་ཚང་མ་སོ་སོའི་སེམས་ཀྱིས་ཕར་བཟོས་པ་འདྲ་བོ་ཅིག་ཁྱོན་ནས་མ་ཤར་བ། ཕ་གི་རང་ནས་ཚུར་འདུག་ཟེར་བ་ཅིག་བསམ་བློ་ཤུགས་ཆེན་པོ་འཁོར་གྱི་ཡོད་རེད། མེ་ཏོག་གི་ངོས་ནས་ཚུར་དེ་འདྲས་ཅིག་འདུག་ཟེར་ནས་བསམ་བློ་དེ་འཁོར་བའི་ཁ་ཐུག་དེ་ལ་བདེན་འཛིན། བདག་འཛིན་ཟེར་མཁན་དེ་སྐྱེས་རེད་ད། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་སྐྱེས་རེད་ད། རང་ངོས་ནས་གྲུབ་པའི་འཛིན་པ་དེ་སྐྱེ་བའི་སྒང་ལ་ཨ་ནི་བསམ་བློའི་ནང་ཡང་ག་རེ་བཟོ་དགོས་རེད། ཕ་གི་ལ་ཡོན་ཏན་ཅིག་འདུག་ཟེར་ཅིག་ཁྱད་ཆོས་ཅིག་འདུག་ཟེར་ཅིག་དབྱིབས་ཀྱི་ཐོག་ནས་ཁ་དོག་གི་ཐོག་ནས་ཁྱད་ཆོས་ཅིག་འདུག་ཟེར། ད་ཁྱད་ཆོས་དེ་ག་འདྲས་འདུག་པས་བལྟས་ཡོང་དུས། ཡང་ཁྱད་ཆོས་དེ་སེམས་ཀྱིས་ཕར་བཟོས་པ་མ་ཡིན་པ། ཕ་གི་རང་ནས་100%ཡིད་དུ་འོང་བ་བཟང་པོ་ཅིག་ཨ་ནི་བློ་གིས་འཛིན་གྱི་ཡོད་རེད། དེ་འཛིན་པའི་རྐྱེན་སླེབས་ཡོང་དུས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་མཁན་དེ་སྐྱེས་རེད། བདེན་འཛིན་གྱི་དབང་གིས་དངོས་ཡོད་གནས་ཚུལ་དང་མ་མཐུན་པར་འཛིན་པའི་རྣམ་རྟོག་སྐྱེས་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་བའི་གཞུག་གུ་ལ་ཨ་ནི་སེམས་ཀྱིས་ཕ་གི་ནས་100%ནས་100ཡིད་དུ་འོང་བ་ཅིག་འདུག་ཡོང་བ་ནང་བཞིན་ཅིག་རེད་ཤག་ང་འདི་ལ་དགའ་གི་འདུག་ཟེར་ནས་སེམས་ཕར་འཐེན་འགྲོ་མཁན་འདྲ་པོ་ཅིག་ཡོད་རེད་ད། སོ་སོའི་སེམས་འདི་ཕར་ཕྱོགས་ངོས་ཀྱི་ཕར་འཐེན་འགྲོ་མཁན་འདྲ་པོ་ཅིག་སེམས་འདི་ཕར་འཐེན་པ་དང་སེམས་ཕ་གིར་ཟུག་འགྲོ་མཁན་དེ་ལ་འདོད་ཆགས་ལབ་རེད། རེད་སོང་བས། གསུམ་འདུག་བ། ཕར་ཕྱོགས་ངོས་ནས་རང་ངོས་ནས་གྲུབ་པར་འཛིན་པ་གཅིག་དེའི་གཞུག་གུ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་100%ནས་100ཡག་པོ་ཡིན་པ་ལྟ་བ། དེའི་སྒང་ལ་ཨ་ནི་ལྟ་བའི་རྐྱེན་བྱས་ནས་སེམས་འདི་ཕ་གིར་ཟུག་འགྲོ་མཁན་ཅིག་འོ་དེ་ལ་འདོད་ཆགས་ལབ་པ་རེད་ད། གཅིག་འགྲིག་སོང་བས། ད་དེའི་གཞུག་གུ་དེ་ལ། ཧོབ་ཏེ་སྒང་ལ་མི་གཅིག་ཚུར་ཡོང་། ད་གིན་འདོད་ཆགས་སྐྱེས་བསྡད་ཡོད་ད། ཧོབ་ཏེ་སྒང་ལ་མི་གཅིག་ཚུར་ཡོང་། ཚུར་ཡོང་ནས། དེའི་སྒང་ལ་ཡ་སོ་སོའི་གི་འདོད་ཆགས་སྐྱེ་ཡས་ཀྱི་ཡོན་ཏན་གྱི་རིགས་སོ་སོའི་གི་གང་མཐོང་བསྡད་ཀྱི་རིགས་ཅིག་ཡོད་རེད་བ། འོ་དེ་གས་དེ་རྐྱེན་དེ་ཁོ་གིས་བྱས་ནས། ད་འདྲ་མི་འདྲ་གཏུབ་པ་དང་ཚོན་འདྲ་མི་འདྲ་ཤོད་པ་དང་བྱས་ནས་ཚོར་པོ་ཅིག་བཟོས་བཞག་རེད་ད། ཅིག་ད་ཡིད་དུ་མི་འོང་བ་ཅིག་ད་སོ་སོའི་གི་ད་གིན་དེ། མེ་ཏོག་དེ་རང་ངོས་ནས་ཡོད་ཟེར་ཡ་གི་འཛིན་པ་དེ་རང་འཇགས་བསྡད་ཡོད་རེད། རང་ངོས་ནས་ཡོད་བསམ་པའི་འཛིན་པ་དེ་བསྡད་ནས་དེའི་གཞུག་གུ་ལ་འདོད་ཆགས་སྐྱེས་དུས་ཡིད་དུ་འོང་བ་མཐོང་ཡོད་རེད་བ། ཡིད་དུ་འོང་བ་མཐོང་ཡ་དེ་གི་རྐྱེན་ཅིག་ཕར་ཕྱོགས་ངོས་ནས་ཅིག་ཡོད་པ་དེ་འགྱུར་བ་བཏང་ཡོང་དུས། ང་ཚོའི་སེམས་ནང་ལ་ཡིད་དུ་མི་འོང་བ་ཅིག་མཐོང་ན་ང་འདི་ལ་དགའ་གི་མིན་ཟེར་ཡ་གི་ཞེ་སྡང་གི་བག་ཆགས་ཅིག་ཡོད་རེད་བ། ཁོ་ཡར་སད་ཡོང་། ཞེ་སྡང་གི་བག་ཆགས་དེ་ཡར་སད་ནས་ཁོང་ཁྲོ་དང་དེ་འདྲའི་གི་བག་ཆགས་དེ་ཡར་སད་ཡོང་དུས། ཕར་ཕྱོགས་ངོས་ལ་རྐྱེན་ཆུང་ཆུང་ཅིག་བྱས། དེ་ཕྱོགས་ངོས་ནས་བག་ཆགས་སད་ཡོང་དུས། ད་གིན་ཡིད་དུ་འོང་བ་མཐོང་ནས་འདོད་ཆགས་སྐྱེ་ས་ད་ག་རང་ལ་ད་ང་མེ་ཏོག་འདི་ལ་དགའ་གི་མི་འདུག་ཟེར་དེ་སླེབས་ཀྱི་རེད་ད། དེ་སླེབས་དུས་ད་གིན་སེམས་དེ་ཕར་ཟུག་འགྲོ་རེད་བ། ཕར་ཟུག་བསྡད་མཁན་དེ་ཟུག་རོགས་མ་བྱས་པ་བྱས་ནས་ཚུར་ཡོང་བྱས་ང་དེ་ལྟ་འདོད་མེད། ག་པར་འཁྱེར་གྱི་ན་འཁྱེར་ཟེར་ད། བྱས་ནས་ཐག་རིང་པོ་བཟོས་ཡོང་། བྱས་ཙང་ཀ་ཞེ་སྡང་གི་བསམ་པ་དེ་གིས་100%ནས་100སྐྱོན་བཏང་ནས་ཁ་བྲལ་འདོད། འདོད་ཆགས་ཀྱི་བསམ་པ་དེ་གིས་100%ནས་100ཡོན་ཏན་ཐོན་ནས་ཕར་ཅིག་ཟུག་འགྲོ་མཁན་འདྲ་པོ་ཅིག་ཡོད་རེད། འོ་དེ་འདྲས་ཅིག་ལ་ཆགས་སྡང་ཟེར་ན་དེ་རེད་ད། ཆགས་སྡང་ཟེར་གྱི་འདུག་བ། འོ་དེ་འདྲས་ཅིག་ལ་ཟེར་གྱི་ཡོད་རེད་ད། འདོད་ཆགས་དང་ཞེ་སྡང་ཟེར་དེ་ལ་ཟེར་གྱི་ཡོད་རེད། འོ་ད་བཅོམ་ལྡན་འདས་ཀྱིས་ཀུན་འབྱུང་བདེན་པ་ལ་བཤད་པའི་ཉོན་མོངས་དེ་གཙོ་བོ་དེ་འདི་གསུམ་དེ་རེད་ཤག་འདོད་ཆགས་གཏི་མུག་འདོད་ཆགས། གཏི་མུག་བདག་འཛིན། ཨ་ནི་གཅིག་གི་འདོད་ཆགས། ཨ་ནི་ཞེ་སྡང་། དུག་གསུམ་ཉོན་མོངས་ཟེར་དེ་ལ་དུག་གསུམ་ཉོན་མོངས་ཟེར་ད་དེ་རེད། ད་དུག་གསུམ་ཉོན་མོངས་འདི་ཡོད་པའི་རྐྱེན་བྱས་ནས་ཨ་ནི་གཞི་ནས་འདི། དེ་དང་འབྲེལ་ནས་རྩ་ཉོན་དྲུག་ལབ་པ་རེད་དེ་ཕ་གི་འདུག་བ། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཉོན་མོངས་ཅན་གྱི་ལྟ་བ་ཐེ་ཚོམ་ཉོན་མོངས་ཅན། ཨིན་ཇི་ནང་ལ་འདུག་བ། Attachment, anger ཟེར་དང་དེ་གི་དེ་རེད་ད། བྱས་ཙང་ཀ་སེམས་ཀྱི་ནང་ལ་སེམས་སྡུག་ག་རིགས་དེ་རྩ་བ་དེ་བདག་འཛིན་བྱས། དེ་ནས་ཆགས་སྡང་བྱས། དེ་དང་མཉམ་དུ་རྩ་ཉོན་དྲུག་འོ་དེ་ཚོ་རིགས་འགོར། ད་ད་དུང་འདི་སྒང་ལ་མང་དུ་འགྲོ་རེད། ཉེ་ཉོན་20ཟེར་ནས་བསམ་བློ་སྡུག་ཅག་དེ་ལ་རྩ་ཉོན་དྲུག་དེའི་སྒང་ལ་ཉེ་ཉོན་20། ཁྲོ་བ། འཁོན་འཛིན། འཆབ་པ། འཚིག་པ། ཕྲག་དོག་སེར་སྣ། སྒྱུ། གཡོ། རྒྱགས་པ། རྣམ་འཚེ། ངོ་ཚ་མེད་པ། ཁྲེལ་མེད་པ། རྨུགས་པ། རྒོད་པ། མ་དད་པ། ལེ་ལོ། བག་མེད། བརྗེད་ངས། ཤེས་བཞིན་མ་ཡིན་པ། རྣམ་གཡེང་བྱས་ནས། འོ་ད་དེ་ཚོ་བྲིས་དེ་རེད་ད། བསམ་བློའི་ནང་ལ་སྡུག་བསྔལ་ལྡན་པ་གང་ལས་བྱུང་བའི་བསམ་བློ་ཉོན་མོངས་ཅན་གྱི་བསམ་བློ། བསམ་བློ་སྡུག་ག་ལབ་དུས། ད་ལྟ་ཁྱོན་བསྡོམས་ག་ཚོད་བཤད་སོང་། 26། རྩ་ཉོན་དྲུག་ཉེ་ཉོན་20། འོ་ད་དེ་ཚོ་བྲིས་དེ་རེད་ད། གཞུག་མ་ཁྱེད་རང་ཚོ་གིས་འདི་ཐུགས་ལ་བཞག་དགོས་རེད། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཞེས་པའི་ཉོན་མོངས་པའི་ཀུན་འབྱུང་དེ་ལ་འདི་སྐད་དེ་ཡོད་ཟེར་ནས། འོ་ད་ངོ་འཕྲོད་ཡ་དེ་མཁྱེན་སོང་ཨ། ད་དེ་ནི་མ་ཟེར་ཡ། འོ་ད་དེ། ད་ཤོག་གྲངས་232། ཨ་ཡ། 232་འགྲིག་སོང་ཨ། ད་འདི་རེད། ཐིག་ཕྲེང་དང་པོ། འཁྲུག་པར་བྱེད་པའི་བློ་ངན་ཞིག་ལ་ཟེར་བ་ཡིན། དེ་ལ་ཆགས་སྡང་རྨོངས་གསུམ་དང་། དེ་ལས་བྱུང་བའི་ཕྲག་དོག་དང་། འཁོན་འཛིན་འཚིག་པ་སོགས་ཉོན་མོངས་ཀྱི་གྲངས་མང་པོ་ཡོད། ད་སྤེན་ཚེ་རྟགས་རྒྱག་ད་ཉོན་མོངས་ངོ་འཕྲོད་ཚར་རེད། ད་ང་ཚོ་འདི་ཤེས་དགོས་རེད། དངོས་གནས་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཉོན་མོངས་ཀྱི་བློ་འདི་ཚོ་ག་འདྲས་སྐྱེ་གི་འདུག་ཉོན་མོངས་ཀྱི་བློ་ལ་བརྟེན་ནས་ལས་ག་འདྲས་བསགས་ཀྱི་འདུག་ལས་དེ་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ག་འདྲས་མྱོང་གི་འདུག་གོ་རིམ་འདི་ཤེས་དགོས་རེད། བྱས་ཙང་དེ་འདུག་བ་དེ། ནང་པའི་གཞུང་ནས་རིགས་པ་དང་ཉམས་མྱོང་གཞི་ལ་བཞག་པའི་སྒོ་ནས། སྡུག་བསྔལ་འབྱུང་ཚུལ་འདི་ལྟར་གསུངས་ཏེ། རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། འདི་དག་དག་ནི་ཡོངས་བྲལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ཞེས་གསུངས། དེ་ཡི་དོན་ནི། ད་ཁྱེད་རང་ཚོ་སྤེན་ཚེ་བྲིས་ཨ། གོ་རིམ་འདི། ཐོག་མར་རང་གི་རྒྱུད་ལ་ངའོ་སྙམ་པའི་སེམས་ག་དུས་ཡིན་ནའང་ཡོད་པས། བསམ་པ་དེའི་ཐོག་ནས་ངའམ་བདག་དེ་ཞུ་བ། ཁ་ས། ཐོག་མར་རང་གི་རྒྱུད་ལ་ངའོ་སྙམ་པའི་སེམས་ག་དུས་ཡིན་ནའང་ཡོད་པས་ལབ་ཡོང་དུས། ང་བསམ་པ་དེ་རེད། དེ་ཙམ་སྡུག་ཅག་མ་རེད། བདག་འཛིན་མ་རེད། ང་བསམ་པ་ཙམ་རེད། ང་ཚོ་སེམས་ཅན་ཡིན་ན་ཡང་ང་བསམ་གྱི་ཡོད་རེད། བདག་ཅག་གི་སྟོན་པ་ཡིན་ན་ཡང་ང་དེའི་ཚེ་དེའི་དུས་ན་རྒྱལ་པོ་ང་ལས་ནུ་ཞེས་བྱ་བར་གྱུར་རོ་ཟེར་ནས་ཞལ་ནས་གསུངས་ཙང་བདག་ཅག་སྟོན་པའི་ཐུགས་རྒྱུད་ལ་ཡང་ངའོ་སྙམ་པའི་བློ་ཙམ་ཡོད་རེད། དེ་ལོག་ཤེས་མ་རེད་ལབ་དགོས་རེད། ག་ཟེར་ན་དངོས་ཡོད་གནས་ཚུལ་ལ་ང་ཡོད་རེད་བ། ཁྱེད་རང་ཚོ་ཡང་ཡོད་རེད་བ། ང་ཡོད་ཁྱེད་རང་ཡོད་ལབ་ཀྱི་ཡོད་རེད་བ། བདག་གཞན་ཟེར་གྱི་ཡོད་རེད་བ། བྱས་ཙང་དངོས་ཡོད་གནས་ཚུལ་ལ་ང་ཡོད་ཙང་ངའོ་སྙམ་པའི་བློ་དེ་ལོག་ཤེས་མ་རེད། དཔེར་ན་དངོས་ཡོད་གནས་ཚུལ་ལ་ཕོར་པ་ཡོད་ཙང་ཕོར་པ་རེད་བསམ་པའི་བློ་དེ་ལོག་ཤེས་མ་རེད། རེད་སོང་། དེ་ཡིན་ཙང་དང་པོ་ཉིད་ལ་བློ་དོན་མཐུན་ང་ཙམ་གྱི་བློ་གཅིག་སྐྱེས། ད་དེ་ནས་སྡུག་རུ་འགྲོ་དགོས་རེད། ད་གིན་ངས་ཞུས་ཡིན་པ། མེ་ཏོག་ལ་སྡུག་ལྟ་ཡོང་དུས་ལྟ་བ་ཙམ་གྱིས་ཆགས་སྡང་འདོད་ཆགས་སྐྱེ་གི་མ་རེད། ལྟ་ནས་སྐར་མ་ཁ་ཤས་གཞུག་གུ་ལ་ཕ་གི་ནས་ཡིད་དུ་འོང་བ་འདྲ་བོ་ཅིག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡོང་དུས་ཨ་ནི་འདོད་ཆགས་སྐྱེ་ཡ་འགོ་བཙུགས་ཀྱི་འདུག་བ། དེ་ནང་བཞིན་ང་ལ་དམིགས་པའི་བདག་འཛིན་དེ་ང་བསམ་པ་ཙམ་གྱིས་སྐྱེ་གི་ཡོད་མ་རེད། ང་བསམ་པའི་རྗེས་སུ་བག་ཆགས་དེ་སྐྱེ་བ་ཐོག་མ་ནས་བདག་འཛིན་ལ་གོམས་ཡོད་ཙང་གཞན་ལ་ལྟོས་པ་མེད་པའི་རང་དབང་ང་ཅིག་གཞུག་གུ་ཤར་གྱི་ཡོད་རེད། ད་དེ་ཟེར་ཡ་དེ། ཐོག་མར་རང་གི་རྒྱུད་ལ་ངའོ་སྙམ་པའི་སེམས་ག་དུས་ཡིན་ནའང་ཡོད་པས། བསམ་པ་དེའི་ཐོག་ནས་ངའམ་བདག་ཅེས་པ་དེ་བློ་ལ་ཤར་ཡོང་དུས། གོམས་པའི་དབང་གིས་ཟེར་སོང་ང་། སྐྱེ་བ་འབུམ་ཕྲག་མང་པོ་ལ་བདག་འཛིན་ལ་གོམས་པའི་དབང་གིས། ཨ་ནི་ག་རེ་བྱེད་ཀྱི་འདུག་བ་ཟེར་ན། ཡ། གོམས་པའི་དབང་གིས། གོམས་པའི་དབང་གིས། ལམ་སེང་ངའམ་བདག་ཅེས་པ་དེ་རང་དབང་གིས་ཡོད་པར་འཛིན་པས་བདག་འཛིན་སྐྱེ་གི་ཡོད། ད་དེ་ནི་སྡུག་ཏུ་ཕྱིན་རེད་ད། ད་དེ་ནི་བློ་ལོག་ཤེས། ཉོན་མོངས་ཀྱི་བློ་ཆགས་རེད། རེད་སོང་ང་། བདག་འཛིན་སྐྱེ་གི་ཡོད། བདག་འཛིན་དེ་ལས་བདག་ལིང་ངེ་བའམ་ཚུགས་ཐུབ་པ་ཞིག་ཤར་ནས། བདག་དེ་ལ་ཕན་པ་བྱེད་མཁན་ལ་བདག་གིས་ཆོག་བདག་དེ་ལ་གནོད་པ་བྱེད་མཁན་ལ་གཞན་གྱིས་ཆོག་ཞེས་རང་ཕྱོགས་དང་གཞན་ཕྱོགས་ཀྱི་སྡེ་ཚན་གྱི་ཆ་གཉིས་དབྱེ་བ་འབྱེད་ཀྱི་ཡོད་འདུག་བ། འདི་དངོས་གནས་རང་རེད་ད། ང་བསམ་པའི་བློ་ཤུགས་ཆེན་པོ་ཅིག་སླེབས་ཚར་དུས་སོ་སོ་ལ་ཡང་ཕན་བཏགས་མཁན་ཅིག་ཡིན་ན་ངའི་ཕྱོགས་ངའི་གྲོགས་པོ་ཟེར་རེད། སོ་སོ་ལ་ང་དེ་ལ་གནོད་མཁན་ཅིག་སླེབས་སོང་ན་ངའི་དགྲ་ང་དགའ་གི་མེད་ཟེར་ཏེ་སླེབས་གོ། དེ་ཡིན་ཙང་དབྱེ་བ་ཕྱེ་ཚར་རེད་ལབ་ད། རང་ཕྱོགས་དང་གཞན་ཕྱོགས་ཀྱི་སྡེ་ཚན་གྱི་ཆ་གཉིས་དབྱེ་བ་འབྱེད་ཀྱི་ཡོད། དེ་ནས་དེ་ལྟར་བདག་གཞན་གྱི་ཕྱོགས་ཀྱི་ཆ་གཉིས་ཕྱེ་བ་ན། དེ་ནས་བདག་ཕྱོགས་ཀྱིས་བདག་ལ་ཕན་པ་བྱེད་པའི་རྒྱུ་མཚན་གྱིས་བདག་གི་གཉེན་ནམ་གྲོགས་ཡིན་ཞེས་ཆགས་པ་སྐྱེས། ཏག་ཏག་རེད་དོ། ངའི་ཕྱོགས་རེད་ཟེར་ནས་དེ་ནས་ཆགས་པ་སྐྱེས། གཞན་ཕྱོགས་ཀྱིས་བདག་ལ་གནོད་པ་བྱེད་པའི་རྒྱུ་མཚན་གྱིས་བདག་གི་དགྲ་ཡིན་ཅེས་སྡང་བའི་བློ་སྐྱེ་གི་ཡོད་ཟེར་དུས་ཞེ་སྡང་གི་བློ་སྐྱེ་གི་ཡོད། ད་གཞི་ནས་ཆགས་སྡང་སྐྱེས་སོང་ཨ། ད་གཟིགས་ཨ། ཉོན་མོངས་པའི་ཀུན་འབྱུང་སྐྱེས་སོང་ང་། ད་དེ་ནས་ལས་བསགས་སྟངས་ཟེར་ཡ་དེ། དེ་ལྟར་ཆགས་སྡང་གི་བློ་སྐྱེས་པ་ན་ཟེར་དུས། ཀུན་འབྱུང་བདེན་པའི་ནང་ནས་ཉོན་མོངས་པའི་ཀུན་འབྱུང་དེ་བྱས། དེ་འདྲའི་གི་བློ་སྐྱེས་པ་ན། བློ་ངན་དེ་ལ་བརྟེན་ནས་སྡིག་པ་མི་དགེ་བ་བཅུ་ལ་འཇུག་པ་སོགས་ཀྱི་སྡིག་པའི་ལས་རྣམ་པ་སྣ་ཚོགས་པ་གསོག་གི་ཡོད་ཟེར་དུས་ལས་ཀྱི་ཀུན་འབྱུང་བདེན་པ། སླེབས་སོང་བ། ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་ལས་ཀྱི་ཀུན་འབྱུང་བདེན་པ་ཟེར་དེ་ལས་ད་གསོག་གི་ཡོད། ད་ལས་བསགས་ན་ག་རེ་བྱེད་ཀྱི་རེད་ལབ་ད། ལས་བསགས་པ་དེ་ལས་འབྲས་བུ་སྡུག་བསྔལ་རྣམ་པ་སྣ་ཚོགས་པ་འབྱུང་གི་ཡོད་ཟེར་དུས་སྡུག་བསྔལ་བདེན་པ། འགྲིག་སོང་བ། འབྲས་བུ་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཟེར་དུས་ག་རེ་རེད། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་ཡོང་གི་རེད་ལབ་རེད། བྱས་ཙང་ད་གཞུང་མ་འདི་ཤེས་དགོས་རེད། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་ཡོང་གི་ཡོད་རེད། རྡོག་རྡོག་འདི་ལབ་ཤེས་པ་རེད། ག་འདྲས་ལབ་དུས་ཨ་ནི་གཞི་ནས་འདི་གས་འདི་ལབ་དགོས་པ་རེད་ད། རེད་སོང་བ། གསུང་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་ཚུལ་དེ་ཟེར་དུས་དེ་འདྲའི་གི་འགྲོ་སྟངས་དེ་ང་ཚོས་ལེགས་པར་བསམ་ན་བློ་ལ་འཆར་རྒྱུ་ཡོད་པ་ཞིག་ཏན་ཏན་ཡིན་པས་ལེགས་པར་བསམ་གཞིག་བྱ་བ་གནད་དོ། བསམ་བློ་ཞིབ་ཕྲ་བཏང་དགོས་རེད་ལབ་པ་རེད། འོ་ད་དེ་རེད། ད་ངས་ཁྱེད་རང་ཚོ་ལ་ཡ། བསམ་བློ་གཏོང་སྟངས་གོ་རིམ་རྡོག་རྡོག་ཅིག་བཟོས་ཡོད་རེད། ལུང་དེ་འདྲའི་རྒྱབ་རྟེན་མང་པོ་ཡོད་རེད་དེ་དྲངས་ཡོད་མ་རེད། མང་དྲགས་ཀྱི་རེད་བ། མ་འོངས་པ་ང་ཚོ་ལུང་མང་པོ་ཐོན་གྱི་རེད། ད་ཁྱེད་རང་ཚོས་འདི་ཞིབ་འཇུག་བྱས་ཨ། ཞོགས་ཀས་ཞོགས་ཀས་སྒོམ་རྒྱག་པའི་སྐབས། མཚམས་མཚམས་སོ་སོ་ཕར་ཚུར་འགྲོ་བའི་སྐབས། ཚོང་ཁང་ལ་ལས་ཀ་ཞེ་དྲག་མེད་པའི་སྐབས་ལ། སོ་སོའི་སེམས་ལ་ང་ཟེར་དེ་ག་འདྲས་ཅིག་ཤར་གྱི་འདུག་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་ག་འདྲས་སྐྱེ་གི་འདུག་བདག་འཛིན་གྱི་དབང་གིས་ཆགས་སྡང་ག་འདྲས་སྐྱེ་གི་འདུག་ཆགས་སྡང་སྐྱེས་སོང་ན་ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་བྱེད་ཀྱི་འདུག་འདི་གས་དེ་མ་ཞིབ་འཇུག་གནང་དང་། དཔེ་ཆ་ནས་གསུངས་པ་ནང་བཞིན་ཏག་ཏག་སོ་སོའི་གི་མི་ཚེ་ནང་ལ་འདི་ཡོང་གི་ཡོད་རེད། འོ་ད་དེ་རེད། འོ་ད་འདི་ཡན་ཆད་ཀྱིས་ད་རིང་ནང་ཆོས་ངོ་སྤྲོད་མཚམས་བཞག་ཞུ། པེན་སིལ་རྟགས་རྒྱག་ད་རིང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ངོ་སྤྲོད་ཡོད་རེད་ད། འགྲེལ་བཤད་དེ། ཡ།